ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་འདི་ཁྲིམས་སྒྲིག་བསྐྱར་བཅོས་ཁག་གི་བརྗོད་པ་གསུམ་པ་དུ་གཏན་འབེབས་ཕེབས་བསྡད་ཡོད། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་65པ་བོད་མི་མང་སྤྱི་འཐུས་རྣམས་ཀྱི་མཚན་མཐོང་དེབ་ཉིན་རེའི་ལས་དེབ་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པ་ཚིགས་བཅད་གཉིས་པ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ་ནང་གསེས་བཅུ་པ་ཚིགས་བཅད་གཉིས་པ། གསོ་བའི་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་སྨན་ཁྲིམས་འཛིན་སར་ཐོབ་ཀྱང་སྒེར་པའི་སྨན་ཁང་དུ་བསྟེན་མཁན་མཆིས་ཚེ། འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངེས་འབྱུང་དང་སྦྲགས་ལོ་གསུམ་ནང་སྨན་ཡོན་འགྲོ་གྲོན་མཐོ་ཚད་ཧིན་སྒོར་4500ལས་མ་བརྒལ་བ་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། ནང་གསེས་བཅུ་པ། སྨན་པའི་བརྟག་དཔྱད་མིག་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་དང་རྒྱབ་འགལ་ཆ་རྐྱེན་སོང་བ་སོགས་བཟོ་མཁན་མཆིས་ཚེ། ལོ་གཉིས་ནང་མིག་ཤེལ་ལ་མཐོ་ཚད་ཧིན་སྒོར་2250དང་ལོ་གསུམ་ནང་གོ་གནས་ཡོ་བྱད་ལ་མཐོ་ཚད་ཧིན་སྒོར་1000ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོ་འགོད། བསྐྱར་བཅོས་ཚིགས་བཅད། འགོ་བརྗོད་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ། བཅུ། གསོ་བའི་སྨན་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་སྨན་ཁྲིམས་འཛིན་སར་ཐོབ་རྒྱུ། སྒེར་པའི་སྨན་ཁང་དུ་བསྟེན་མཁན་མཆིས་ཚེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངེས་འབྱུང་དང་སྦྲགས་ལོ་གསུམ་ནང་སྨན་ཡོན་འགྲོ་གྲོན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ལྟར་ཞུ་སྤྲོད་ཆོག་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེར་ཇི་ཐོབ་ལྟར་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། ཆ། སྨན་པའི་བརྟག་དཔྱད་ལྟར་མིག་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་རྒྱབ་འགལ་ཆ་རྐྱེན་སོགས་བཟོ་མཁན་མཆིས་ཚེ་ལོ་གཉིས་ནང་མིག་ཤེལ་དང་ལོ་གསུམ་ནང་གོ་གནས་ཡོ་བྱད་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོ་འགོད་ཟེར་ཟུར་བརྗོད་དེ། བསྐྱར་བཅོས་ཕྱི་མའི་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་66བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་བློན་རྣམ་པའི་ཕོགས་ཐོབ་ཟུར་ཕོགས་ལོ་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་དྲུག་པའི་ནང་གསེས་བཞི་པ་ཚིགས་བཅད་གཉིས་པ། གོང་གསལ་ཐོབ་ཐང་ཁག་བཀའ་བློན་བུད་མེད་རྣམས་ལ་ཕྲུ་གུ་བཙས་དུས་སུ་ཤོར་བ་སྔ་ལུས་པ་བཅས་ཀྱི་སྐབས་ཟླ་གཉིས་ཕོགས་ཡོད་དང་ཟླ་གཅིག་ཤས་ཕོགས་ཀྱི་ཁྱོན་ཉིན་གྲངས་90ཞུ་སྤྲོད་ཆོག་བསྐྱར་བཅོས་ཚིགས་བཅད། གོང་གསལ་ཐོབ་ཐང་ཁག་སྲིད་སྐྱོང་དང་བཀའ་བློན་བུད་མེད་རྣམས་ལ་ཕྲུ་གུ་བཙས་སྐབས་ཉིན་གྲངས་60དང་ཕྲུ་གུ་ཤོར་སྐབས་ཉིན་གྲངས་45ཕོགས་ཡོད་གོང་གསལ་ཞུ་སྤྲོད་ཆོག་སྲིད་སྐྱོང་དང་བཀའ་བློན་གྱི་བཟའ་ཟླ་ཕྲུ་གུ་བཙས་སྐབས་ཁྱོ་གར་ཕོགས་ཡོད་གོང་གསལ་ཉིན་གྲངས་15ཞུ་སྤྲོད་ཆོག་ཟུར་བརྗོད་བསྐྱར་བཅོས་ཕྱི་མའི་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། བདུན་པའི་ནང་གསེས་བཞི་པ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ་བཅུ། གསོ་བའི་སྨན་བཅོས་ཚིགས་བཅད་གཉིས་པ་དེ་རེད། འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་སྨན་ཁྲིམས་འཛིན་སར་ཐོབ་རྒྱུ། སྒེར་པའི་སྨན་ཁང་དུ་བསྟེན་མཁན་མཆིས་ཚེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངེས་འབྱུང་དང་སྦྲགས་ལོ་གསུམ་ནང་སྨན་ཡོན་འགྲོ་གྲོན་མཐོ་ཚད་ཧིན་སྒོར་4500ལས་མ་བརྒལ་བ་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། ནང་གསེས་བཅུ་པ་སྨན་པའི་བརྟག་དཔྱད་ལྟར་མིག་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་དང་རྒྱབ་འགལ་ཆ་རྐྱེན་སོང་བ་བཟོ་མཁན་མཆིས་ཚེ་ལོ་གཉིས་ནང་མིག་ཤེལ་ལ་མཐོ་ཚད་ཧིན་སྒོར་2250། བོད་མི་2050དང་ལོ་གསུམ་ནང་གོ་གནས་ཡོ་བྱད་ལ་མཐོ་ཚད་ཧིན་སྒོར་1000ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོ་འགོད། བསྐྱར་བཅོས་ཚིགས་བཅད་དེ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ། ནང་གསེས་བཅུ་པ་དེ་སྨན་པའི་བརྟག་དཔྱད་ལྟར་མིག་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་རྒྱབ་འགལ་ཆ་རྐྱེན་སོང་བ་བཟོ་མཁན་མཆིས་ཚེ་ལོ་གཉིས་ནང་མིག་ཤེལ་དང་ལོ་གསུམ་ནང་གོ་གནས་ཡོ་བྱད་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོ་འགོད་ཟེར་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་67པ་དབུས་འོས་བསྡུ་ལས་ཁུངས་སྲིད་སྐྱོང་འགན་འཛིན་གྱི་ཕོགས་ཐོབ་ཟུར་ཕོགས་ལས་དོན་ཕོགས་ཐོབ་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི། དོན་ཚན་དྲུག་པའི་ནང་གསེས་བཞི་པ་ཚིགས་བཅད་གཉིས་པ་གོང་གསལ་ཐོབ་ཐང་ཚིགས་བཅད་གཉིས་པ་ཁག་དབུས་འོས་བསྡུ་ལས་ཁུངས་སྲིད་སྐྱོང་འགན་འཛིན་བུད་མེད་ཡིན་ན་ཕྲུ་གུ་བཙས་དུས་ཤོར་བ་སྔ་ལུས་པ་བཅས་ཀྱི་སྐབས་ཟླ་གཉིས་ཕོགས་ཡོད་དང་ཟླ་གཅིག་ཤས་ཕོགས་བཅས་ཁྱོན་ཉིན་གྲངས་90ཞུ་སྤྲོད་ཆོག་བསྐྱར་བཅོས་ཚིགས་བཅད་གོང་གསལ་ཐོབ་ཐང་ཁག་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་བུད་མེད་ལ་ཕྲུ་གུ་བཙས་སྐབས་ཉིན་གྲངས་60དང་ཕྲུ་གུ་ཤོར་སྐབས་ཉིན་གྲངས་45ཕོགས་ཡོད་གོང་གསལ་ཞུ་སྤྲོད་ཆོག་དབུས་འོས་བསྡུ་འགན་འཛིན་གྱི་བཟའ་ཟླ་ཕྲུ་གུ་བཙས་སྐབས་ཁྱོ་གར་ཕོགས་ཡོད་གོང་གསལ་ཉིན་གྲངས་15ཞུ་སྤྲོད་ཆོག་བསྐྱར་བཅོས་དེ་ཚོ་བསྐྱར་བཅོས་ཕྱི་མའི་གཏན་ལ་ཕབ་བཞག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། བདུན་པའི་ནང་གསེས་བཞི་པ་སྨན་བཅོས་ཐོབ་ཐང་ཚིགས་བཅད་གཉིས་པ་དེ་སྨན་བཅོས་ཐོབ་ཐང་གི་རིམ་པ་བཅུ། གསོ་བའི་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཏེ་སྨན་ཁྲིམས་འཛིན་སར་ལྟར་ཐོབ་རྒྱུ། སྒེར་པའི་སྨན་ཁང་དུ་བསྟེན་མཁན་མཆིས་ཚེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་ངེས་འབྱུང་དང་སྦྲགས་ལོ་གསུམ་ནང་སྨན་ཡོན་འགྲོ་གྲོན་མཐོ་ཚད་ཧིན་སྒོར་4500ལས་མ་བརྒལ་བ་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། ཚིགས་བཅད་བསྐྱར་བཅོས་ཚིགས་བཅད་དེ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ་ནང་གསེས་བཅུ་པ། གསོ་བའི་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་སྨན་ཁྲིམས་འཛིན་ས་དང་ཐོབ་རྒྱུ། སྒེར་པའི་སྨན་ཁང་དུ་བསྟེན་མཁན་མཆིས་ཚེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངེས་འབྱུང་དང་སྦྲགས་ལོ་གསུམ་ནང་སྨན་ཡོན་འགྲོ་གྲོན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། ཚིགས་བཅད་གཉིས་པ་ནང་གསེས་བཅུ་སྨན་པའི་བརྟག་དཔྱད་ལྟར་མིག་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་དང་རྒྱབ་འགལ་ཆ་རྐྱེན་སོང་བ་བཟོ་མཁན་མཆིས་ཚེ། ལོ་གཉིས་ནང་མིག་ཤེལ་ལ་མཐོ་ཚད་ཧིན་སྒོར་2250དང་ལོ་གསུམ་ནང་གོ་གནས་ཡོ་བྱད་མཐོ་ཚད་ཧིན་སྒོར་1000ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་སྨན་ཁང་ནས་བཀའ་འཁྲོལ་སྔོན་རྩིས་ནས་ཞུ་ཐོ་འགོད་ཟེར་བསྐྱར་བཅོས་ཚིགས་བཅད་དེ། བཅུ་སྨན་པའི་བརྟག་དཔྱད་ལྟར་མིག་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་རྒྱབ་འགལ་ཆ་རྐྱེན་སོང་བ་བཟོ་མཁན་མཆིས་ཚེ། ལོ་གཉིས་ནང་མིག་ཤེལ་དང་ལོ་གསུམ་ནང་གོ་གནས་ཡོ་བྱད་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ལྟར་དུ་ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོ་འགོད་ཟེར་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་68། འདེམས་ཁོངས་ལྷན་ཁང་གི་ཚོགས་གཙོའི་ཕོགས་དང་ཟུར་ཕོགས་ལས་དོན་ཕོགས་དང་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་དྲུག་པའི་ནང་གསེས་བཞི་པ་ཚིགས་བཅད་གཉིས་པ་གོང་གསལ་ཐོབ་ཐང་ཁག་འདེམས་ལྷན་ཚོགས་གཙོ་བུད་མེད་ཡིན་ན་ཕྲུ་གུ་བཙས་དུས་ཤོར་བ་སྔ་ལུས་པ་བཅས་ཀྱི་སྐབས་ཟླ་གཉིས་ཕོགས་ཡོད་དང་ཟླ་གཅིག་ཤས་ཕོགས་ཀྱི་ཁྱོན་ཉིན་གྲངས་96ཞུ་སྤྲོད་ཆོག་བསྐྱར་བཅོས་ཚིགས་བཅད་གོང་གསལ་ཐོབ་ཐང་ཁག་འདེམས་ལྷན་ ཚོགས་གཙོ་བུད་མེད་ལ་ཕྲུ་གུ་བཙས་སྐོར་2660་དང་ཕྲུ་གུ་ཤོར་སྐོར་2045་ཕོག་ཡོད། གུང་སེང་ཞུ་སྤྲོད་ཆོག་འདེམས་ལྷན་ཚོགས་གཙོའི་བཟའ་ཟླ་ཕྲུ་གུ་བཙས་སྐོར་ཁྱོ་གར་ཕོག་ཡོད། གུང་སེང་2015་ཞུ་སྤྲོད་ཆོག་ཤར་བསྐྱོད་དེ་སྤྱི་མོས་ཀྱིས་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། བདུན་པ་ནང་གསེས་བཞི་པ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ། ཚིག་བརྗོད་གཉིས་པ་དེ་རེད། ཅ་སོག་ཡུལ་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཕྱི་ལུགས་སྨན་ཁང་བསྟེན་གཏུགས་བྱས་ཏེ་སྨན་གྲོན་འཛིན་གསར་དང་ཐོ་བཅོས། སྒེར་པའི་སྨན་ཁང་བསྟེན་མཁན་བྱས་ཏེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངོས་སྦྱོར་དང་སྦྲགས་ལོ་3་ནང་སྨན་ཡོན་འགྲོ་གྲོན་མཐོ་ཚད་ཧིན་སྒོར་4500་ལས་མ་བརྒལ་བ་ཞུ་སྤྲོད་ཆོག་དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། ཆ་སྨན་པའི་བརྟག་དཔྱད་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་བརྗེ་དགོས་ཆ་རྐྱེན་སོང་བ་བཟོ་མཁན་བྱས་ཏེ་ལོ་2་ནང་མེ་ཤེལ། གོང་དང་དེའི་ཚིག་བརྗོད་གཉིས་པ་དེ་བྱས། ཤར་བསྐྱོད་ཚིག་བརྗོད་དེ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ། ཅ་སོག་ཡུལ་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་བསྟེན་གཏུགས་བྱས་ཏེ་སྨན་གྲོན་འཛིན་གསར་དང་ཐོ་བཅོས། སྒེར་པའི་སྨན་ཁང་བསྟེན་མཁན་བྱས་ཏེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངོས་སྦྱོར་དང་སྦྲགས་ལོ་3་ནང་སྨན་ཡོན་འགྲོ་གྲོན་མཐོ་ཚད་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཞུ་སྤྲོད་ཆོག་དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། ནང་གསེས་ཅ་པ་ཚིག་བརྗོད་གཉིས་པ་སྨན་པའི་བརྟག་དཔྱད་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་བརྗེ་དགོས་ཆ་རྐྱེན་སོང་བ་བཟོ་མཁན་བྱས་ཚེ་ལོ་1་ནང་མེ་ཤེལ་ལ་མཐོ་ཚད་ཧིན་སྒོར་2250་དང་ལོ་3་ནང་གོ་གནས་ཡོ་བྱད་ལ་མཐོ་ཚད་ཧིན་སྒོར་10000་ཐོབ་རྒྱུ། དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་དགོས་ཟེར་དེ་རེད། ཚིག་བརྗོད་ཤར་བསྐྱོད་ཚིག་བརྗོད་དང་ཅ་སྨན་པའི་བརྟག་དཔྱད་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་དང་བརྗེ་དགོས་ཆ་རྐྱེན་སོང་བ་བཟོ་མཁན་བྱས་ཚེ་ལོ་2་ནང་མེ་ཤེལ་དང་ལོ་3་ནང་གོ་གནས་ཡོ་བྱད་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཐོབ་རྒྱུ། དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་དགོས། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་65་པ། བཙན་བྱོལ་བོད་མིའི་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་ཕོགས་དང་ཟུར་ཕོགས་ལས་དོན་ཕོགས་ཐོབ་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་6་པའི་ནང་གསེས་བཞི་པ་ཚིག་བརྗོད་གཉིས་པ། གུང་སེང་ཐོབ་ཐང་ཁག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་བུད་མེད་ཡིན་ན་ཕྲུ་གུ་བཙས་དུས་དང་ཤོར་བ་སྔ་ལུས་པ་བཅས་ཀྱི་སྐབས་ཟླ་གཉིས་ཕོགས་ཡོད་དང་ཟླ་གཅིག་ཤས་ཕོགས་བཅས་ཕྱིར་ཉིན་གྲངས་90་ཞུ་སྤྲོད་ཆོག་ཤར་བསྐྱོད་ཚིག་བརྗོད་གུང་སེང་ཐོབ་ཐང་ཁག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་བུད་མེད་ལ་ཕྲུ་གུ་བཙས་སྐོར་ཉིན་གྲངས་60་དང་ཕྲུ་གུ་ཤོར་སྐོར་ཉིན་གྲངས་45་ཕོགས་ཡོད་གུང་སེང་ཞུ་སྤྲོད་ཆོག་རྩིས་ཞིབ་སྤྱི་ཁྱབ་པའི་བཟའ་ཟླ་ཕྲུ་གུ་བཙས་སྐོར་ཁྱོ་གར་ཕོགས་ཡོད་གུང་སེང་ཉིན་གྲངས་15་ཞུ་སྤྲོད་ཆོག་དེ་ཟུར་བརྗོད་དེ་ཤར་བསྐྱོད་སྤྱི་མོས་གཏན་ལ་ཕབ་ཤག་དེ་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་7་པའི་ནང་གསེས་བཞི་པ་ཚིག་བརྗོད་གཉིས་པ་སྨན་བཅོས་ཐོབ་ཐང་། ཐོབ་ཐང་གི་རིམ་པ། ཅ་སོག་ཡུལ་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཏེ་སྨན་གྲོན་འཛིན་གསར་ཐོ་བཅོས། སྒེར་པའི་སྨན་ཁང་དུ་བསྟེན་མཁན་བྱས་ཏེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངོས་སྦྱོར་དང་སྦྲགས་ལོ་3་ནང་སྨན་ཡོན་འགྲོ་གྲོན་མཐོ་ཚད་ཧིན་སྒོར་4500་ལས་མ་བརྒལ་བ་ཞུ་སྤྲོད་ཆོག་དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། ཤར་བསྐྱོད་ཚིག་བརྗོད་དེ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ། ཅ་སོག་ཡུལ་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཏེ་སྨན་གྲོན་འཛིན་གསར་ཐོ་བཅོས། སྒེར་པའི་སྨན་ཁང་དུ་བསྟེན་མཁན་བྱས་ཏེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངོས་སྦྱོར་དང་སྦྲགས་ལོ་3་ནང་སྨན་ཡོན་འགྲོ་གྲོན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཞུ་སྤྲོད་ཆོག་དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། ཚིག་བརྗོད་གཉིས་པ། ཆ་སྨན་པའི་བརྟག་དཔྱད་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་དང་བརྗེ་དགོས་ཆ་རྐྱེན་སོང་བ་བཟོ་མཁན་བྱས་ཚེ་ལོ་2་ནང་མེ་ཤེལ་ལ་མཐོ་ཚད་ཧིན་སྒོར་2250་དང་ལོ་3་ནང་གོ་གནས་ཡོ་བྱད་ལ་མཐོ་ཚད་ཧིན་སྒོར་10000་ཐོབ་རྒྱུ། དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་དགོས། ཤར་བསྐྱོད་ཚིག་བརྗོད་ལ་ཆ་སྨན་པའི་བརྟག་དཔྱད་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་མཁན་བརྗེ་དགོས་ཆ་རྐྱེན་སོང་བ་བཟོ་མཁན་བྱས་ཚེ་ལོ་2་ནང་མེ་ཤེལ་དང་ལོ་3་ནང་གོ་གནས་ཡོ་བྱད་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཐོབ་རྒྱུ། དེ་རིགས་ལ་ལུང་འདྲེན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་དགོས་ཟེར་དེ་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། 10་པ། དོན་ཚན་10་པའི་ནང་གསེས་གཉིས་པ་ཕྲུ་གུ་སློབ་འཇུག་ཚིག་བརྗོད་གཉིས་པ་དེ་ལས་ཁུར་ཁྱིམ་ཚང་དུ་ཕྲུ་གུ་སློབ་གྲྭར་མུ་མཐུད་བཞག་ཚེ་ཞབས་ལོ་3་ཆ་ཚང་མ་ལོན་པའི་རིགས་ནས་སློབ་ཡོན་ཆ་ཚང་ཁུངས་འབུལ་དགོས་པ་དང་། དེ་མིན་སློབ་ཡོན་འབུལ་མཁན་རེའུ་མིག་གཤམ་གསལ་ཞབས་ལོ་ལོན་པ་ནས་སློབ་ཡོན་བརྒྱ་ཆ། ཞབས་ལོ་3་ལོན་པ་ནས་སློབ་ཡོན་བརྒྱ་ཆ་50། 4་ལོན་པ་ནས་བརྒྱ་ཆ་25། 5་ལོན་པ་ལ་འབུལ་མི་དགོས། ཤར་བསྐྱོད་ཚིག་བརྗོད་དེ་ཕྲུ་གུ་སློབ་འཇུག་ལས་ཁུར་ཁྱིམ་ཚང་ཕྲུ་གུ་སློབ་གྲྭར་མུ་མཐུད་བཞག་ཚེ་ཞབས་ལོ་3་ཆ་ཚང་མ་ལོན་པའི་རིགས་ནས་སློབ་ཡོན་ཆ་ཚང་ཁུངས་འབུལ་དགོས་པ་དང་། དེ་མིན་སློབ་ཡོན་འབུལ་ཕྱོགས་རེའུ་མིག་གཤམ་གསལ་ལྟར་ཞབས་ལོ་2་ལོན་པ་ལ་སློབ་ཡོན་བརྒྱ་ཆ་30། 3་ལོན་པ་ལ་བརྒྱ་ཆ་20། 4་ལོན་པ་ལ་བརྒྱ་ཆ་10། 5་ལོན་པ་ལ་བརྒྱ་ཆ་འབུལ་མི་དགོས། ཤར་བསྐྱོད་དེ་སྤྱི་མོས་གཏན་ལ་ཕབ་ཤག་འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། འདི་ནས་ད་མ་ང་ཚོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་གསུམ་དེ་རེད། འདི་ནང་ནས་ཤར་བསྐྱོད་འདྲ་བོ་བསམ་བློ་བཏང་བ་ཡིན་ན། བཟོ་བཅོས་དེ་ད་ཚིག་ཁོ་རང་གནས་དེ་ཡ་དེ་བརྒྱ་ཆ་99་ཟེར་ན་འགྲིག་གི་རེད། ད་གཅིག་འདྲ་བོ་བརྒྱ་ཆ་1་འདྲ་བོ་ཅིག་ད་ཏོག་ཙམ་བཟོ་བཅོས་འགྲོ་ཡ་རེད། དེ་ཚོ་སྙན་སྒྲོན་ཞུ་བ་ནི་ཚིག་མང་བ་དེ་རང་འཇགས་ལྷག་དེ་དེ་མ་སྙན་སྒྲོན་ཞུ་མ་དགོས་པ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་བརྗོད་པ་གསུམ་པ་དེ་དང་དེ་སྙན་སྒྲོན་ཟིན་པ་རང་ལ་ངོས་འཛིན་བྱས་ནས། དེ་བཞིན་ད་ལྟ་དེ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཕྱོགས་མིའི་སྤྱི་མང་གཏུག་བཤེར་འགྲོ་ལུགས་རྩ་འཛིན་གྱི་ཁྲིམས་ཡིག་དེ་རེད། དེའི་གི་དོན་ཚན་དྲུག་པ་འགྲེལ་བཤད་དེ་ལ་རེད། འགྲེལ་བཤད་དེ་གི་འོག་ལ་དོན་ཚན་དེ་45་པ་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་རེད། འདི་ཞུ་རྒྱུ་རེད། དེ་ནས་མ་གཤམ་ལ་འགྲོ་ཡོང་དུས། ཤོག་གྲངས་དེ་འདི་ཆགས་ཀྱི་ཡོད་རེད། 49། དོན་ཚན་69་པ་སྤྱི་ཚོགས་ཐོབ་ཐང་ལག་བསྟར་ཡོང་བའི་བདེ་སྙན་ཟེར་ཏེ། ལགས་སོ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤོག་གྲངས་42། དོན་ཚན་60པ་གོང་ཞུས་བཀའ་འཁྲོལ་མ་སྤྲད་ན་བྱེད་ཐབས་དེ་ནང་གསེས་ཀ་པ། ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེའི་ནང་ལ། ཁ་སང་བརྗོད་པ་དང་པོ་ནས་ཞུས་པ་རེད། བཅད་ཁྲ་ཉམས་ལེན་ཕར་འགྱངས་ལབ་ཡ་དེ་ཕ་ར་ཕར་གཅིག་པུ་རེད་ཟེར་དུས། དཔལ་ལྡན་ཚོགས་གཙོ་མཆོག་གིས་དེ་དེ་བཞིན་གནང་སོང་རེད་དེ། འདིའི་ནང་ལ་འའོ་ཕ་ར་ཕར་བྲིས་བཞག་འདུག་ཤོག་གྲངས་42། དོན་ཚན་60པ། ནང་གསེས་ཀ་པ་ཡིག་ཕྲེང་བཞི་པ། གཅིག་གཉིས་གསུམ་བཞི་པ། བཅད་ཁྲ་ཉམས་ལེན་ཕར་འགྱངས་ལབ་ཡ་དེ་ཕ་ར་ཕར་གཅིག་པུ་རེད། འོ་དེ་དེ་ལྷག་དེ་བཞག་ཟེར་དེ་ཞུ། ནང་གསེས་ཀ་པ། བཅད་ཁྲ་ཉམས་ལེན་ཕར་འགྱངས་ཟེར་དེ་བ་དེ་མར་གསོ་རོགས་གནང་། འདི་ལྷག་དེ་བཞག་འདི་བྱས་ཨ་ནི་དེ་ནས་མར་དོན་ཚན་49གི་ད་རྒྱབ་ལོགས་དེ་རེད། ད་ལྟ་ང་ཚོ་དོན་ཚན་69པ་སྤྱི་ཚོགས་གཞི་རྩའི་ཐོབ་ཐང་ལག་བསྟར་ཡོང་བའི་བདེན་གཉེར་ཟེར་དེ་ནང་གསེས་ག་པའི་ནང་གསེས་ཏ་པ་དེ་ཁྲིམས་ཀྱི་ངོས་བཞེས་ཟེར་དེ་ཕྱིར་བསྡུ་རེད། ངོ་ཡ་དེ་མ་ཡིན་པའི་གོང་དེ་ཚོ་ཕྱི་མའི་གཏན་ལ་ཕབ་ཡོད་རེད། རྣམ་པ་ཚོ་དེ་ཅིག་གཟིགས་རོགས་གནང་། དེ་ནས་གཤམ་ནས་མར་འགྲོ་ཡོང་དུས་ད་ལྟ་ཤོག་གྲངས་59པ་བྱས། ལེའུ་15པ་བསྐྱར་བཅོས་ཟེར་དེ་རེད། དོན་ཚན་9པ་དེ་ཁྲིམས་ཡིག་བསྐྱར་བཅོས་ཟེར། འདི་ལ་དེ་སྤྱི་མོས་གཏུག་བཤེར་ཁྲིམས་ཡིག་འདི་བསྐྱར་བཅོས་དགོས་གལ་ནམ་བྱུང་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སྤྱི་མོས་ཀྱི་བསྐྱར་བཅོས་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་གཏན་འབེབས་ལ་སྲིད་སྐྱོང་གི་ཆོག་མཆན་མིང་རྟགས་འགོད་དགོས་གསུངས་ཡོད་རེད། ཨ་ནི་གོང་གསལ་གྱི་དོན་ཚན་ཁག་དེ་ཚོ་ནང་ད་དོན་ཚན་ག་པའི་ནང་གསེས་ཏ་པ་དེ་ད་ང་ཚོ་ངོ་ཡོད་གསུམ་ཆ་གཉིས་ཀྱི་གཏན་འབེབས་བྱུང་ཐུབ་ཡོད་མ་རེད་པ། དེ་མ་ཡིན་པའི་ཚང་མ་ཨ་ནི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེའི་གི་རྒྱབ་ལོགས་ལ་ད་ལྟ་ཟུར་འཛར་ཅིག་ཡོད་རེད། ཟུར་འཛར་དེ་ད་རྣམ་པ་ཚོ་ཤོག་གྲངས་དེ་62པ་ཅིག་འདུག་བ། 62པ་དེ་ལ་ཁ་ཚང་དེ་དེའི་གི་ཟུར་འཛར་དེ་ད་འོག་ནས་མར་བྱས་པ་ཡིན་ན། བདེན་གཉེར་ཁ་བྱང་ཟེར་དུ་བཅས་ནི་ང་རང་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཁང་ཆབ་འོག་ཏུ་ཞུགས་རྒྱུ་དང་། བཙན་བྱོལ་བོད་མི་ཞིག་ཡིན་པ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྐྱེད་པའི་ཁྲིམས་སྒྲིག་ཁག་བྱེ་བྲག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་མོས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དང་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དཔང་རྟགས་རྩ་འཛིན་ཁྲིམས་ཡིག་དེ་དག་གི་འབྲེལ་ཆགས་བཅས་ལ་མོས་མཐུན་བརྩི་བཀུར་ཞུ་རྒྱུ་ཟེར་ཏེ་ཟུར་བརྗོད་དེ་ཚིག་དེ་ལས་དེ་རེད། དེ་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ད་ཟུར་བརྗོད་ཚང་མ་རང་འཇགས་ལྷག་དེ་རེད། གཞན་པ་དེ། དེ་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་གི་ཁྲིམས་འཆར་དེ་རེད། ཡིག་ཆ་ཨང་71པ་དེ། 71པ་གི་དོན་ཚན་གསུམ་པ་དེ་ལ་བཟོ་བཅོས་ཚིགས་བཅད་ཅིག་འགྲོ་རེད། ཚིགས་བཅད་གཉིས་པ་དེ་ཁྲིམས་ཡིག་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཟོ་འགོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་འཁྲོལ་དང་འབྲེལ་གཏན་འབེབས་མཛད་པའི་དུས་ཚོད་དེ་ནས་བཟུང་ངོས་འཛིན་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་དེ་རེད། བཟོ་བཅོས་ཚིགས་བཅད་དེ་ཁྲིམས་ཡིག་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཟོ་འགོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ལོ་2123 ཕྱི་ལོ་1996ཟླ་བ་3པའི་ཚེས་28ཉིན་བཀའ་འཁྲོལ་དང་འབྲེལ་གཏན་འབེབས་མཛད་པ་ནས་འགོ་འཛུགས་ཞུས་ཟེར་ཏེ། བཅའ་ཁྲིམས་དང་མཐུན་པ་ཟེར་དེ་རེད། བཟོ་བཅོས་དེ་སྤྱི་མོས་ཀྱི་གཏན་ལ་ཕེབས་ཡོད་རེད། དེ་ནས་མར་ད་ཁ་ཚང་ཡིག་ནོར་གཅིག་དེ་བཅོས་ཡོད་རེད། ད་ལྟ་ཤོག་གྲངས་ཀྱི་དགུ་པ་དེ་རེད། ཤོག་གྲངས་དགུ་པ་གི་ལེའུ་དྲུག་པ། དཔང་པོ་བརྟག་ཞིབ་ཟེར་གྱི་འདུག་བ། དེའི་གི་དོན་ཚན་22པ་བརྟག་ཞིབ་བྱེད་ཕྱོགས་ལ་སྟངས་འཛིན་ཟེར་ཏེ་གཤམ་གསལ་དོན་གནད་ཟེར་ཏེ་བཟོ་བཅོས་ཕྱིན་ཟིན་པ་རེད། དེ་ནས་འོག་ལས་མར་འགྲོ་བ་དེ་ད་ལྟ་ཤོག་གྲངས་དེ་32། ཤོག་གྲངས་32དེ་རེད། དོན་ཚན་83པ་ཁྲིམས་ཡིག་བསྐྱར་བཅོས་ཟེར་དེ་རེད། དཔང་རྟགས་ཁྲིམས་ཡིག་འདི་བསྐྱར་བཅོས་དགོས་གལ་ནམ་བྱུང་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སྤྱི་མོས་ཀྱི་བསྐྱར་བཅོས་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་གཏན་འབེབས་ལ་སྲིད་སྐྱོང་གི་ཆོག་མཆན་མིང་རྟགས་འགོད་དགོས་ཟེར་དེ་རེད། འདི་བཟོ་བཅོས་དང་བསྐྱར་བཅོས་ཚང་མ་སྤྱི་མོས་ཀྱི་ཐོག་ནས་བརྗོད་པ་གསུམ་དང་གཏན་འབེབས་བྱས་ན། གོང་གསལ་དེ་ཚང་མ་སྤྱི་མོས་ཀྱི་ཐོག་ནས་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་ཆ་དེ་རེད། ཡིག་ཆ་ཨང་72པ་དེ། ད་འདི་ནང་ལོགས་ང་ཚོ་བཟོ་བཅོས་ཁག་ཅིག་འགྲོ་ཡོད་རེད། དེ་རིམ་པས་མར་སྙན་སྒྲོན་ཞུ་གི་ཡིན། འདི་གི་དང་པོ་དེ་ཤོག་གྲངས་བཞི་པ་ནང་ལོགས་ཡོད་རེད། བཞི་པ་ནང་། བཞི་པ་ནང་ལ་ད་ལེའུ་གཉིས་པ་ཆེས་མཐོའི་ཁྲིམས་ཞིབ་ཁང་དོན་ཚན་དྲུག་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོ་བོ་དང་འགན་དབང་ཟེར་ཡ་གི་ནང་གསེས་ག་པ་དེ་རེད། ཚིགས་བཅད་གཉིས་པ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་ཁག་གཞིར་བཟུང་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱིས་སྤྱི་མོས་ཀྱི་བཟོ་འགོད་དང་འབྲེལ་གཏན་འབེབས་བྱུང་མཚམས་ནས་ལག་ལེན་བསྟར་རྒྱུའི་དབང་ཆ་ཡོད་ཟེར་དེ་རེད། བཟོ་བཅོས་ཚིགས་བཅད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་བྱོལ་བོད་མིའི་ཁྲིམས་ཞིབ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་ཁག་གཞིར་བཟུང་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བཅས་ཀྱིས་སྤྱི་མོས་བཟོ་འགོད་དང་འབྲེལ་གཏན་འབེབས་ཀྱི་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་གཏན་འབེབས་ལ་སྲིད་སྐྱོང་ཆོག་མཆན་མིང་རྟགས་བཀོད་གཉིས་ནས་ལག་ལེན་བསྟར་རྒྱུའི་དབང་ཆ་ཡོད་ཟེར་ཏེ་བཟོ་བཅོས་དེ་བཅའ་ཁྲིམས་དང་མཐུན་པ། བཟོ་བཅོས་དེ་སྤྱི་མོས་ཀྱི་གཏན་ལ་ཕབ་རེད། བརྗོད་པ་གསུམ་པ་དང་ གཏན་འབེབས་ཟིན་པ་ཡིན། དེའི་གི་གཤམ་ནས་ཤོག་གྲངས་7པ་ལ་གཟིགས་རོགས་གནང་། 7པ་དོན་ཚན་10པ་དེ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟེར་ཏེ་ནང་གསེས་ཀ་པ་གི་དང་པོ། ཚིགས་བཅད་གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སོ་སོའི་གང་འོས་བཏོན་པ་ནང་དོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གི་ཉིན་ཐོ་ལས་མ་ཉུང་བའི་ཆ་བགོས་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། བཟོ་བཅོས་ཚིགས་བཅད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སོ་སོའི་གང་འོས་བཏོན་པ་ནང་དོན་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་གིས་ཚང་འཛོམས་བྱུང་ན་སྨོས་མེད་དུ་གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གི་ཉིན་ཐོ་ལས་མ་ཉུང་བའི་ཆ་བགོས་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ་ཟེར། འདི་ཟུར་བཅད་བཅའ་ཁྲིམས་དང་མཐུན་པ་བཟོ་རེད། བཟོ་བཅོས་དེ་སྤྱི་མོས་ཀྱི་སྟེང་ལ་ཕེབས་ཡོད་རེད། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་ནས་གཤམ་དེ་དོན་ཚན་11པའི་ནང་གསེས་དེ་གསུམ་པ་ཆགས་དེ་རེད། ནང་གསེས་ཀ་པའི་ནང་གསེས་གསུམ་པ་དེ། ཀ་པའི་ནང་གསེས། ཀ་པའི་ནང་གསེས། ཁ་པའི་ནང་གསེས་ར་ཁ་པ་ཆགས་དེ་དོན་ཚན་ཁ་པ། ཨ་ནི་ཚིགས་བཅད་གཉིས་པ་དེ་འོན་ཀྱང་བཙན་བྱོལ་བོད་མིའི་བཅའ་ཁྲིམས་བོད་རྒྱལ་ལོ་2118་ཕྱི་ལོ་1991་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་དུས་ཡུན་ནང་ཁྲིམས་ཞིབ་པ་བསྐོ་གཞག་བྱུང་དགོས་རིགས་དོན་ཚན་འདིའི་ཀ་པའི་ནང་གསེས་གསུམ་ནང་གསལ་དགོས་དོན་ཁག་ལ་བསྟུན་གནང་མི་དགོས་ཟེར་དེ་རེད། བཟོ་བཅོས་ཚིགས་བཅད་དེ་འོན་ཀྱང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40འི་དུས་ཡུན་ནང་ཁྲིམས་ཞིབ་པ་བསྐོ་གཞག་བྱུང་དགོས་རིགས་དོན་ཚན་འདིའི་ཀ་པའི་ནང་གསེས་གསུམ་པའི་ནང་གསལ་དགོས་དོན་ཁག་ལ་བསྟུན་གནང་མི་དགོས་སུ་བཅའ་ཁྲིམས་དང་མཐུན་པ་བཅས་བཟོ་བཅོས་དེ་སྤྱི་མོས་ཀྱི་གཏན་ལ་ཕབ་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་12པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་དམ་བཅའ་འམ་ཁས་ལེན་ཟེར་དེ་རེད། ཚིགས་བཅད་གཉིས་པ་དེ་ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་འཕྲལ་ལས་ཁུར་དུ་མ་ཞུགས་གོང་ཆོས་ཉིད་ཁྲིམས་ཞིབ་པ་ཆེ་བའམ་ལས་ཚོགས་ཀྱི་མདུན་དུ་བཅའ་ཁྲིམས་སུ་གཏན་འབེབས་བྱས་པའི་ཚད་གཞི་ལྟར་ལས་ཁུར་དམ་བཅའ་འམ་ཁས་ལེན་བྱ་དགོས། ཁྲིམས་ཞིབ་པ་གཞན་གཉིས་འོས་ཐོན་བྱུང་འཕྲལ་ཁྲིམས་ཞིབ་པ་ཆེ་བའི་མདུན་ནམ་ལས་ཁུར་དུ་མ་ཞུགས་པའི་གོང་བཅའ་ཁྲིམས་སུ་གཏན་འབེབས་བྱས་པའི་ཚད་གཞི་ལྟར་ལས་ཁུར་དམ་བཅའ་འམ་ཁས་ལེན་བྱ་དགོས་ཟེར། བཟོ་བཅོས་ཚིགས་བཅད་དེ། ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་འཕྲལ་ལས་ཁུར་དུ་མ་ཞུགས་གོང་ཁྲིམས་ཞིབ་པ་ཆེ་བའི་མདུན་ནམ་ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚད་གཞི་ལྟར་ལས་ཁུར་དམ་བཅའ་འམ་ཁས་ལེན་བྱ་དགོས། ཁྲིམས་ཞིབ་པ་གཞན་གཉིས་འོས་ཐོན་བྱུང་འཕྲལ་ཁྲིམས་ཞིབ་པ་ཆེ་བའི་མདུན་ནམ་ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་འཐུས་ཚོགས་གཙོའི་མདུན་ལས་ཁུར་དུ་མ་ཞུགས་པའི་གོང་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚད་གཞི་ལྟར་ལས་ཁུར་དམ་བཅའ་འམ་ཁས་ལེན་བྱ་དགོས་ཟེར། བཟོ་བཅོས་དེ་བཅའ་ཁྲིམས་དང་མཐུན་པ་བཟོ་བཅོས་སྤྱི་མོས་ཀྱི་གཏན་ལ་ཕབ་རེད། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་14པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་ལས་ཡུན་ཟེར་དེ་རེད། ཀ་པ། བཟོ་བཅོས་ཚིགས་བཅད་གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སུ་སུ་རུང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་འཕོ་འགྱུར་དགོས་པའི་གྲོས་ཆོད་བཞག་སྟེ་འཕོ་འགྱུར་བྱ་དགོས་བྱུང་བའང་དོ་བདག་ནས་དགོངས་པ་ཞུ་འཁྲོལ་བྱུང་ན་ལས། དེ་མིན་ཁྲིམས་ཞིབ་པ་ཆེ་བའི་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་དགོས་ངེས་པ་ཡིན། ཁྲིམས་ཞིབ་པ་གཞན་གཉིས་རང་ལོ་65མ་ལོན་པར་ལས་ཁུར་རྒྱུན་འཛིན་བྱ་རྒྱུ་ཟེར་དེ་རེད། བཟོ་བཅོས་ཚིགས་བཅད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སུ་རུང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་འཕོ་འགྱུར་དགོས་པའི་གྲོས་ཆོད་བཞག་སྟེ་འཕོ་འགྱུར་བྱ་དགོས་བྱུང་བའང་དོ་བདག་ནས་དགོངས་པ་ཞུ་འཁྲོལ་བྱུང་ན་ལས། དེ་མིན་ཁྲིམས་ཞིབ་པ་ཆེ་བའི་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་དགོས་ངེས་པ་ཡིན། ཁྲིམས་ཞིབ་པ་གཞན་གཉིས་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་དགོས་ངེས་པར་ལས་ཁུར་རྒྱུན་འཛིན་བྱ་རྒྱུ་ཟེར། བཟོ་བཅོས་བཅའ་ཁྲིམས་དང་མཐུན་པ་བཟོ་བཅོས་སྤྱི་མོས་གཏན་ལ་ཕབ་པ་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་ནས་ཤོག་གྲངས་23ལ་གཟིགས་རོགས་གནང་། དེ་པར་རིས་དེ་གས་མེད། བཟོ་བཅོས། ཤོག་གྲངས་23ལ་ལེའུ་4པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་རྒས་ཡོལ་དང་རྒས་ཕོགས་ཟེར་དེ་རེད། དོན་ཚན་43པ། རང་ལུས་རྒས་ཕོགས། ཚིགས་བཅད་གཉིས་པ་དེ་ཁྲིམས་ཞིབ་པ་ཆེ་བའི་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་གང་སྔ་ནས་རྒས་ཡོལ་དུ་འགྲོ་དགོས་པ་དང་། ཁྲིམས་ཞིབ་པ་གཞན་གཉིས་རང་ལོ་65ཧྲིལ་པོ་ལོན་པ་ཧྲིལ་པོ་མ་ལོན་པར་ལས་ཁུར་རྒྱུན་འཛིན་བྱ་རྒྱུ་ཟེར་དེ་རེད། བཟོ་བཅོས་ཚིགས་བཅད་དེ་ཁྲིམས་ཞིབ་པ་ཆེ་བའི་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་གང་སྔ་ནས་རྒས་ཡོལ་དུ་འགྲོ་དགོས་པ་དང་། ཁྲིམས་ཞིབ་པ་གཞན་གཉིས་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་དགོས་ངེས་པར་ལས་ཁུར་རྒྱུན་འཛིན་བྱ་རྒྱུ་ཟེར་ཏེ་བཟོ་བཅོས་དེ་བཅའ་ཁྲིམས་དང་མཐུན་པ་རེད། ཨ་ནི་བཟོ་བཅོས་སྤྱི་མོས་གཏན་ལ་ཕབ། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེའི་གི་ཤོག་གྲངས་25གི་དོན་ཚན་52པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་གི་ཐོབ་ཐང་དང་འཕོ་འགྱུར་ཟེར་ཏེ་ནང་གསེས་ཀ་པ་དེ་རེད། ཁྲིམས་དྲུང་རང་ལོ་62ལོན་མཚམས་ལས་གནས་ནས་རྒས་ཡོལ་དུ་འགྲོ་དགོས་ཟེར་དེ་རེད། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེའི་གཤམ་གྱི་ད་ཤོག་གྲངས་འདི་སླེབས་ཡོད། ཤོག་གྲངས་36། ལེའུ་9པ་ཁྲིམས་ཡིག་བསྐྱར་བཅོས། དོན་ཚན་83པ་ཁྲིམས་ཡིག་གསར་བཟོ་དང་བསྐྱར་བཅོས་ཀྱི་དབང་ཚད་ཟེར་དེ་རེད། ནང་གསེས་ཀ་པ། ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་ཁག་ཅིག་དགོས་གལ་ནམ་བྱུང་མཚམས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སྤྱི་མོས་ཀྱིས་བཟོ་འགོད་དང་བསྐྱར་བཅོས་བྱེད་དགོས། འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱིས་གཏན་འབེབས་ལ་སྲིད་གཞུང་གི་ཆོག་མཆན་མིང་རྟགས་འགོད་དགོས་ཟེར་དེ་རེད། ནང་གསེས་ཁ་པ་དེ་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་ཁག་གསར་བཟོ་དང་བསྐྱར་བཅོས་བྱ་རྒྱུ་གང་འདྲ་ཞིག་ཡིན་རུང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སྤྱི་མོས་ཀྱིས་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱིས་གཏན་འབེབས་ལ་སྲིད་གཞུང་གི་ཆོག་མཆན་མིང་རྟགས་འགོད་དགོས་ཟེར་དེ་རེད། དེའི་གོང་གི་དོན་ཚན་ཆ་ཚང་ད་སྤྱི་མོས་ཀྱིས་གཏན་ལ་ཕབ་རེད། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། འདི་ཟུར་བརྗོད་དེ་ཚོ་ཚང་མ་ང་ཚོ་དེ་འཛིན་སྐྱོང་གི་སྒྲིག་གཞི་གཞིར་བཟུང་གི་ས་གནས་ཀྱི་མིང་དེ་ཚོ་གཅིག་པ་གཅིག་རྐྱང་བཟོ་ཡི་རེད། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་ཡན་ཆད་ཀྱི་ཁྲིམས་འཛིན་ལས་དོན་གྱི་ཐོག་ལ་བརྗོད་པ་གསུམ་པ་དང་གཏན་འབེབས་ཆ་ཚང་ཟིན་པ་ཡིན། དེ་རིང་གི་ ལས་རིམ་བཞི་པ་གཞུང་འབྲེལ་སྒྲིག་གཞི་མ་རེད། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཀ་པ་ཡིག་ཆ་ཨང་58པ་ཕྱི་ཚེས་29གི་ལས་རིམ་ཁོངས་ལ་ཡོད་རེད། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གི་58པ་གཞུང་འབྲེལ་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་དང་རྒྱལ་སྤྱིའི་ནང་འབྲེལ་ལམ་གནང་ཕྱོགས་ཀྱི་ཚོགས་འདུ་ཕྱི་ལོ་2024ཟླ་བ་12པའི་ཚེས་13ནས་15བར་རྒྱ་གར་རྒྱལ་ས་ལྡི་ལིར་བསྐྱངས་པའི་ཉིན་མཐའ་མར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དབུ་བཞུགས་ཀྱིས་སྤྱི་འཐུས་རྣམ་པ་ཚོགས་ཆུང་ལྔ་ལ་ཆ་བགོས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་ལས་འཆར་གོ་སྒྲིག་ཞུ་ཕྱོགས་ཀྱི་དགོངས་ཚུལ་ཕུལ་བའི་གནད་དོན་ཁག་ཟུར་འདོན་ཕྱོགས་སྒྲིག་བྱས་པ་རྣམས་སྤྱི་འཐུས་སྐབས་17པའི་རྒྱུན་ལས་ཚོགས་ཐེངས་182པའི་ཐོག་བཀའ་བསྡུར་གྱིས་ལས་འཆར་ཁག་དང་པོ་དེ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པར་༸གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བའི་གྲོས་ཆོད་དང་ཡོངས་ཁྱབ་བསྒྲགས་གཏམ་སྤེལ་རྒྱུ། གཉིས་པ། ཕྱི་ལོ་2025ཟླ་བ་དགུ་པའི་གྲོས་ཚོགས་སུ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་དམིགས་བསལ་གྲོས་ཆོད་ཅིག་འཇོག་རྒྱུ། གསུམ་པ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བའི་༸གོང་ས་མཆོག་གི་མཛད་འཕྲིན་གྱི་སྐུ་པར་རྡ་ས་ནས་འགོ་འཛུགས་ཀྱིས་རྒྱ་གར་མངའ་སྡེ་ཁག་གི་ནང་འགྲེམས་སྟོན་ཞུ་རྒྱུ། བཞི་པ་འདི། བྱིས་པའི་ཁམས་དང་འཚམས་པའི་མང་གཙོའི་འཕེལ་རིམ་ངོ་སྤྲོད་པར་རིས་ཅན་གྱི་དཔེ་དེབ་འགྲེམས་སྤེལ་ཞུ་རྒྱུ། ལྔ་པ་འདི། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐུན་མོང་ཐོག་རྒྱལ་ས་ལྡི་ལིར་རྒྱལ་བའི་མཛད་འཕྲིན་དང་འབྲེལ་བའི་གོ་སྟོན་སྲུང་བརྩི་ཞུ་རྒྱུ། དྲུག་པ། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ཚན་གཉིས་པ་ཆོས་ལུགས་མཐུན་འབྲེལ་དང་འཛམ་གླིང་ཞི་བདེ་ཆེད་མེས་པོ་དམ་པ་གྷན་དྷིའི་སྐུ་ཕུང་བཞུགས་ཡུལ་རཱཇ་གྷཱཊ་རུ་མཆོད་འབུལ་སྨོན་ལམ་འཚོགས་རྒྱུ། བདུན་པ། ༸གོང་ས་མཆོག་གིས་སྤྱི་འཐུས་ལྷན་ཚོགས་སུ་གནང་བའི་བཀའ་སློབ་ཁག་ཕྱོགས་སྒྲིག་གིས་དེབ་བཟོ་རྒྱུ་དང་མང་གཙོའི་འཕེལ་རིམ་གྱི་དེབ་ཁ་སྐོང་ཆེད་དུ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཆེད་འཛུགས་ཀྱིས་ཕྱོགས་སྒྲིག་བྱ་རྒྱུ་བཅས་གོང་གསལ་རྣམས་ནས་དོན་ཚན་བདུན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་ཕྱོགས་སྒྲིག་གིས་དེབ་གཟུགས་སུ་པར་འདེབས་ཞུ་རྒྱུ་དང་བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་བརྗོད་པ་ཞེས་པའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དཔེ་དེབ་ཁ་སྐོང་ཆེད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཆེད་འཛུགས་དགོས་པའི་གྲོས་ཆོད་ཅིག་འཇོག་དགོས་མཐོང་། གྲོས་ཆོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་དང་སྤྱི་འཐུས་ལྷན་ཚོགས་སུ་བསྩལ་བའི་བཀའ་སློབ་ཁག་དེབ་གཟུགས་སུ་ཕྱོགས་སྒྲིག་ཞུ་རྒྱུ་དང་བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་བརྗོད་པ་ཞེས་པའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དཔེ་དེབ་ཁ་སྐོང་རྩོམ་སྒྲིག་བྱ་རྒྱུའི་ཆེད་ཚོགས་གཙོ་སྦྲེལ་པོས་སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་གཞག་གིས་གྲུབ་དོན་སྙན་ཐོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་གོང་འཁོད་ཕུལ་དགོས་པ་དང་། དེ་བཞིན་ཕྱོགས་སྒྲིག་གནང་བའི་དེབ་གཟུགས་ཁག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་པར་སྐྲུན་དང་འགྲེམས་སྤེལ་གནང་དགོས་རྒྱུ་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025ཟླ་བ་གསུམ་པའི་ཚེས་31ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་58ལ་རྒྱབ་སྐྱོར་ཞུ་ཡ་ཡིན། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོ་སོ་འདི་ཚུད་པ་ཡིན། ད་འདིའི་ཐོག་ལ་ང་ཚོ་བཞུགས་མོལ་ཚོགས་འདུ་ནང་ལོགས་ལ་ད་གོ་བསྡུར་བྱུང་ཡོད་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་གོ་བསྡུར་བྱུང་ནས་ད་ང་ཚོ་ལས་འཆར་སྒྲིག་སྟངས་འདྲ་བོ་ཅིག་འདི་རེད། འདིའི་ཐོག་ནས་དམིགས་བསལ་གསུང་དགོས་ཡ་འདུག་མི་འདུག་ན་འདི་གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་བཞི་པའི་ནང་གསེས་ཁ་པ་ཡིག་ཆ་ཨང་59པ་ཕྱི་ཚེས་29གི་ལས་རིམ་ཁོངས་ལ་ཡོད་རེད། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་59པ་སྔོན་གླེང་། བོད་མི་མང་སྤྱི་འཐུས་སྐབས་17པའི་རྒྱུན་ལས་ལྷན་ཚོགས་ཐེངས་84པའི་ཐོག་དཔལ་ལྡན་ཚོགས་གཙོ་སྦྲེལ་པོ་དང་དཔལ་ལྡན་སྲིད་སྐྱོང་བཅས་བཀའ་བསྡུར་བྱུང་བ་སྙན་སེང་ཞུས་པའི་བོད་ཀྱི་རྒྱལ་དར་དང་འབྲེལ་བའི་ཐད་དེ་སྔ་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་བཙུགས་ཡོད་པ་སྙན་ཐོ་མཇུག་སྐྱོང་ལག་ལེན་ཇི་ཙམ་བྱུང་ཡོད་མེད་ཀྱི་ཡིག་ཆ་རྣམས་ལ་བསྐྱར་དུ་གཟིགས་ནས་གྲོས་ཚོགས་རྗེས་མ་ནང་ཚོགས་ཆུང་འཛུགས་རྒྱུའི་གྲོས་ཆོད་གནང་དགོས་པའི་བཀའ་བསྡུར་བྱུང་དོན་ལྟར། དེ་སྔོན་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཚད་ལྡན་གཅིག་གྱུར་གཏན་འབེབས་སླད་འཆར་ཟིན་བཟོ་འགོད་ཀྱི་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་ཆེད་འཛུགས་གནང་བའི་གྲུབ་དོན་སྙན་ཐོ་འཆར་འབུལ་ཟིན་པ་མཇུག་སྐྱོང་གནང་ཕྱོགས་དང་། སླད་ཕྱིན་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་མཚོན་དོན་ཚད་ལྡན་གཅིག་གྱུར་བཟོ་རྒྱུ། དེ་བཞིན་བོད་ཀྱི་རྒྱལ་གླུའི་གདངས་རོལ་རང་ཚད་ཚད་ལྡན་གཅིག་གྱུར་ལག་བསྟར་ཐུབ་སླད་རྩ་འཛིན་ལམ་སྟོན་ཞིག་དགོས་པར་སོང་གྲོས་ཆོད་ཅིག་འཇོག་དགོས་མཐོང་། གྲོས་ཆོད། གོང་གསལ་དེ་སྔོན་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གི་སྙན་ཐོ་མཇུག་སྐྱོང་དང་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་མཚོན་དོན། དེ་བཞིན་བོད་ཀྱི་རྒྱལ་གླུའི་གདངས་རོལ་རང་མཐོང་ ཆེད་ཚད་ལྡན་གཅིག་གྱུར་ཡོང་ཆེད་རྩ་འཛིན་ལམ་སྟོན་གྱི་ཟིན་བྲིས་བཟོ་ཆེད་ཚོགས་གཙོ་སྦྲེལ་པོས་སྤྱི་འཐུས་གཉིས་དང་བཀའ་ཤག་གི་སྐུ་ཚབ་གཅིག་བཅས་མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་བསྐོ་གཞག་གིས་གྲུབ་དོན་སྙན་ཐོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པར་འགོད་འབུལ་དགོས་རྒྱུའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025ཕྱི་ཟླ་3པའི་ཚེས་31ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་59པ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་འཆར་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། འདིའི་བྱུང་རིམ་འདྲ་བོ་དེ་དེ་སྔོན་ནས་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་ཞིག་བཙུགས་ཡོད་རེད། དེ་གི་སྙན་ཐོ་དང་དེ་ཚོ་ཁོང་རྣམ་པ་གི་ཕྱོགས་སྒྲིག་བྱེད་ཕྱོགས་ཚང་མ་དེ་ཚོགས་དྲུང་ལས་ཁུངས་ནང་ལྷག་བསྡད་རེད། ད་དེ་ང་ཚོ་མཇུག་སྐྱོང་བྱེད་ཡ་གཅིག་པུ་རེད། འདི་ལ་ད་སྤྱི་འཐུས་གསུང་མཁན་ཡིན་ན་ཁ་ཤས་ཅིག་ལ་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོས་ཡིག་ཆ་ཨང་59པ་དང་འབྲེལ་བའི་ཐོག་ནས་བཤད་ཡ་ལ་ཡ། རྒྱལ་དར་དང་། གཙོ་བོ་སྔོན་མ་རྒྱལ་གླུ་དང་ཕལ་ཆེར་ཡོད་མེད་ཧ་གོ་མ་སོང་། རྒྱལ་དར་དང་གཙོ་བོ་འབྲེལ་བའི་ཐོག་ནས་སྐབས་13པ་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་ཅིག་བཙུགས་ནས་དེ་འདྲའི་གི་ལས་དོན་བྱས་ཤག་དེ་རྗེས་ལ་འཛིན་སྐྱོང་རང་གི་ངོས་ནས་ད་ང་ཚོས་ད་ལྟ་གཤེགས་ཟིན་པ་གི་མཁས་དབང་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་དང་། སྐབས་དེ་དུས་ཀྱི་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ཁོ་གཉིས་ཀྱིས་ཡང་ཆེད་འཛུགས་ཚོགས་ཆུང་ཞིག་བཀའ་ཤག་རང་གིས་བཙུགས་ནས་ག་ལ་གང་འཚམ་ཞིག་ལས་ཀ་བྱས་སོང་། དེ་ངེད་ཀྱིས་ཤེས་རྟོགས་ཡོད། བྱས་ཙང་ཁོང་རྣམ་པ་གིས་དེ་དུས་ལྷག་པར་དུ་སྐུ་ངོ་སྣར་སྐྱིད་ཡིན་ན་ཉམས་མྱོང་མང་པོ་ཞེ་པོ་ཅིག་ཡོད་རེད། ཐུགས་སྣང་མང་པོ་ཡོད་རེད། དེ་ནི་དེའི་གི་སྙན་ཐོ་དེ་ཡང་བཀའ་ཤག་ལ་ཡོད་ས་ཡོད་དེ། སྔོན་མ་འཛིན་སྐྱོང་རང་གིས་བྱས་ནས་མང་པོ་ཞིག་གནང་བསྡད་པ་ངས་མཐོང་མྱོང་། བྱས་ཙང་དེ་གལ་ཆེན་པོ་བྱས་ནས་ཅིག་གཟིགས་ཐུབ་ན། དེ་ཚོའི་ནང་ལ་ཡང་སྔོན་མ་གི་ལོ་རྒྱུས་གནས་སྟངས་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་དེའི་རྗེས་ལ་ཡང་ང་ཚོས་ཚོགས་ཆུང་ཅིག་ཕལ་ཆེར་བཙུགས་ཡོད་བསམ་བསམ་ཅིག་དྲན་སོང་། ཡ་དེ་ཚོ་ད་གང་ལྟར་ཚང་མ་མཁྱེན་གྱི་རེད་དེ། ད་ལྟ་ངས་དཀྱིལ་མ་བཤད་ཡ་དེ་གི་ད་ལྟ་མི་གཉིས་ལས་གྲུབ་པའི་བཀའ་ཤག་གི་དེ་ཚོགས་ཆུང་དེ་གི་སྙན་ཐོ་དེ་གཅིག་བྱས་ན་དམིགས་བསལ་དེ་འདྲ་ཡོད་སྲིད་ཀྱི་རེད་བསམ། དེ་བཤད་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཆོད་ཡིག་ཆ་ཨང་59པ་དེ་ལས་འཕྲོས་པའི་བསམ་ཚུལ་ཐུང་ཐུང་ཞིག་བཤད་ཡོད། དེ་འདིའི་ཚོགས་ཆུང་བཙུགས་ཡ་དེ་དཔེ་ཡག་པོ་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་ཚོགས་གཙོ་སྦྲེལ་པོ་རྣམ་པ་གཉིས་ལ་ཡང་བསྔགས་བརྗོད་ཡོད། དེ་བཞིན་ད་རྒྱལ་དར་ཡིན་ནའང་རང་ཚོ་གལ་ཆེན་པོ་གཅིག་ཆགས་ཡོད་རེད། དེ་ཡིན་དུས་དེ་ཡང་མ་འོངས་པ་རྒྱལ་དར་གྱི་བྱུང་རིམ་དང་དེ་ག་ནང་བཞིན་བེད་སྤྱོད་བཏང་པའི་གནས་སྐབས་ན་ག་དུས་བེད་སྤྱོད་བཏང་དགོས་ཡ། ཚུལ་ཇི་ལྟར་བེད་སྤྱོད་བཏང་དགོས་ཡ་ལ་སོགས་པ་འདི་ཚོ་ཡང་ཁྲིམས་ལུགས་ཀྱི་རྒྱབ་ལྗོངས་ཡོད་པ་གལ་ཆེན་པོ་ཞིག་མཐོང་གི་ཡོད་ཟེར་ཏེ་ཞུ་འདོད་བྱུང་། དེ་ནས་འདིའི་འོག་ལ་བོད་ཀྱི་རྒྱལ་གླུའི་ག་ཚོད་གདངས་རོལ་རིང་ཐུང་ཚད་ལྡན་གཅིག་ཟེར་ཏེ། ད་རྒྱལ་གླུ་དེ་ད་ཁོ་རང་གི་གདངས་རིང་ཐུང་ཚད་ལྡན་གཅིག་ཟེར་ཡོད་ཟེར། ད་ངའི་བསམ་པ་ཡིན་ན་ང་ཚོ་རྒྱལ་གླུ་དེ་ལ་ཡང་འགྱུར་བ་གཅིག་གཏང་དགོས་རེད་བསམ་གི་འདུག་ག་རེ་ཟེར་ན་ད་འཛམ་བུ་གླིང་འདིའི་སྒང་ན་རྒྱལ་ཁབ་མང་པོ་ཅིག་ཡོད་རེད། རང་བཙན་ལྡན་པའི་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མས་རྒྱལ་གླུ་དེ་བཏང་བའི་གནས་སྐབས་ན་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ས་ཆུ་རི་ཀླུང་གི་རྣམ་པ་ཚོ་བཀྲ་ལམ་ལམ་ཅིག་གློག་བརྙན་ནང་བཞིན་ཤར་ཡོང་བ་གི་དེ་འདྲ་གི་རྣམ་པ་ཅིག་བཏང་གི་ཡོད་རེད། དེ་ག་ནང་བཞིན་རྒྱལ་གླུ་དེ་བཏང་བའི་སྐབས་ན་ཡང་ཅིག་སེམས་ཚོར་ཆེན་པོ་སྐྱེ་ཡོང་བ་འདྲ་བོ་དང་། དེ་ག་ནང་བཞིན་རྒྱལ་གླུ་དེ་ལ་བརྟེན་ནས་དེའི་མངའ་ཁོངས་ཀྱི་ད་ག་རེ་ཟེར་དགོས་རེད། ཁྱབ་ཁོངས་ཀྱི་མི་ཚང་མ་ལ་ཡང་ཅིག་རྒྱལ་ཞེན་ཡོང་ཡ། དེ་འདྲ་བའི་ཚིག་དེ་ཡང་ན་ཅིག་ཚིག་ལྗིད་ཁོག་དང་ལྡན་པ། ཚིག་ལོ་རྒྱུས་དང་ལྡན་པ། དེ་འདྲ་མང་པོ་ཅིག་གི་ཚང་མའི་ཅིག་རྒྱལ་གླུ་ཚང་མའི་ནང་ཡོད་རྒྱུ་ཟེར་འདུག་བ། དེ་ཡིན་དུས་དེ་འདྲ་བོ་ཅིག་ང་རང་ཚོའི་རྒྱལ་གླུ་འདི་ཡང་ན་ཅིག་ཆོས་གླུ་འདྲ་བོ་ཅིག་མ་ཡིན་པའི་མ་འོངས་པ་ལ་ཡང་ཨ་ནི་ད་བོད་ཕྲུག་དག་མ་ཅིག་བཙད་པོའི་གདུང་རྒྱུད། ད་ང་རང་ཚོ་ཁ་བ་གངས་ཅན་པ་ཐམས་མི་སུ་དང་སུ་འདྲ་བ་ཅིག་ཡིན་ན་ཡང་རྒྱལ་གླུ་བཏང་བའི་གནས་སྐབས་ན་ཡང་ཅིག་སྤོབས་པ་ཅིག་དང་ལྡན། སྤོབས་པ་ལྡན་བྱེད་ཅིག་དང་ནི་དེ་ག་ནང་བཞིན་དེ་ཁ་ཕྱོགས་དང་ལམ་ཕྱོགས་སྟོན་ཐུབ་ཀྱི་ནུས་པ་དང་ལྡན་པའི་ཚིག་ཅིག་འཇོག་དགོས་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཅེས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དང་འབྲེལ་བ་ཡོད་ཀྱི་བསམ་ཚུལ་གཅིག་གཉིས་ཞུ་ཡའི་འདོད་པ་བྱུང་སོང་། གཙོ་བོ་དེ་ག་རེ་ཞུ་ཡའི་འདོད་པ་བྱུང་ཟེར་ན། ད་ལྟ་རྒྱལ་དར་དང་འབྲེལ་བ་ཡོད་དུས་སྐབས་ལ་ ད་ལྟ་ཚོན་ཁྲ་དེ་ཚོ་ད་དེང་དུས་དང་མཐུན་པ་ཅིག་ཡོད་དུས་སྐབས་ལ་ཨིན་ཇི་ནང་ཞུས་ན་color codes ལབ་ར། དེ་ཚོ་ཚང་མ་ཅིག་ཡང་གཏན་འབེབས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ། ག་ན་དམར་པོ་ལབ་ན་ང་ཚོ་ད་སྲོལ་རྒྱུན་འདྲ་བོ་ཞིག་ལབ་ན་དམར་པོ་ལབ་ན་ཚོན་ཁྲ་གཅིག་ཆགས་ཀྱི་འདུག་ཡིན་ནའི་དེང་དུས་དམར་པོ་ལབ་ན་ཚོན་ཁྲ་མ་འདྲ་མ་འདྲ་ཐོན་གྱི་འདུག་དེ་ཡིན་དུས་ཡང་རྒྱལ་དར་གཏན་འབེབས་བྱེད་དུས་སྐབས་ལ་color code འདི་མར་ཅིག་གཏན་འབེབས་གནང་ཐུབ་ན་ངས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་ད་ལྟ་བར་ཚོགས་སུ་proportional ལབ་ར། dimension དེ་ཚོ་ཅིག་ཆེ་ལོས་ག་ཚོད་ཕར་ཚུར་བསྡུར་ན། དཔེར་ན་རྒྱལ་དར་གྱི་དུས་ནས་དོན་ཡས་ཡིན་ནའི་རེད། ང་ཚོ་གི་ཡང་སེང་གེ་ཡིན་ནའི་རེད། དེ་ཚོ་གི་ཚད་འཇོག་ར་ཕར་ཚུར་བསྡུར་ཡས་ཀྱི་ཚད་དེ་འདི་ག་ཚོད་ཡོད་མེད་འདི་འདྲས་ཅིག་མཉམ་དུ་གཏན་འབེབས་གནང་ཐུབ་ཀྱི་ཡོད་ན་ཡང་འདི་གི་ཕན་ཐོགས་ཡོང་གི་རེད་བསམ་གི། གཙོ་བོ་དེ་དྲ་རྒྱ་ནང་ཡར་མར་བེད་སྤྱོད་བཏང་དུས་སྐབས་ལ་བར་ཚོགས་སུ་vector བེད་སྤྱོད་བཏང་དུས་འདི་ཚོ་ཚང་མ་བརྟན་པོ་ཡོད་ན་འདི་ཡང་བེད་སྤྱོད་བཏང་ཡས་ད་ལྟ་དྲ་རྒྱ་ནང་ལོགས་ཡིན་ནའི་རེད། གཞན་པ་སུ་ཡིན་ནའི་འདི་བེད་སྤྱོད་བཏང་ཡས་དེ་བསྡད་ཡོང་གི་རེད་བསམ་གི། འདི་ཅིག་ཞུས་ན་བསམ་སོང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་གཞི་གྲོས་འཆར་ཡིག་ཆ་59་གི་ཐད་ལ་ཆ་ཤས་བླངས་བཞག་ཡོད། ད་གཙོ་བོ་དེ་བོད་ཀྱི་རྒྱལ་དར་རྒྱལ་རྟགས་རྒྱ་ལམ་གྱི་ཐད་ལ་གསུང་འཆར་ཡིན་དུས། སྤྱིར་བཏང་འདི་བོད་ཀྱི་རྒྱལ་དར་སྐོར་ལ་ངས་སྔས་མ་ག་ཡིན་ན་མཁས་དབང་དགེ་འདུན་ཆོས་འཕེལ་ཡང་བོད་ཀྱི་རྒྱལ་དར་སྐོར་ལ་བསམ་ཚུལ་བཤད་པའི་དེ་འདྲའི་གི་ལོ་རྒྱུས་ཡོད་རེད། ཁྱད་པར་དུ་མཁས་དབང་གདོང་ཐོག་རིན་པོ་ཆེ་ཡང་དེའི་ཐད་ལ་བོད་ཀྱི་རྒྱལ་དར་སྐོར་ལ་དེ་འདྲའི་བསམ་ཚུལ་ཡོད་རེད། དེ་དང་རིགས་མཚུངས་པའི་སྤྱིར་བཏང་དེ་འདྲའི་བཙན་བྱོལ་སླེབས་པའི་སྐབས་ལ་ཡིན་ན་བོད་ཀྱི་རྒྱལ་དར་སྐོར་ལ་བསམ་ཚུལ་མང་པོ་ཞིག་ཡོད་རེད། དེ་ཡིན་ནའི་ད་ད་ལྟའི་གི་གནས་བབ་འདི་ལ་བསྟུན་ཡོང་དུས་དེ་ཚོ་ལ་རྒྱབ་ལྗོངས་དང་དམིགས་ཡུལ་ག་འདྲ་ཡོད་མེད་ལ་མ་ལྟོས་པའི་དེ་ཚོ་ད་ལྟའི་གི་རྒྱལ་དར་དེ་སྤྱིར་བཏང་ཡག་པོ་འདྲ་ཞིག་ང་འདྲ་ཡིན་ཚོར་གི་ཡོད། དེ་ལ་འགྱུར་བ་ནི་གཏོང་དགོས་ཡ་དང་ཚད་གྲངས་རེད། ག་རེ་ཡིན་ན་གཏོང་དགོས་ཡ་མཐོང་གི་མེད། ད་ཡིན་ན་ཡང་གང་ལ་ད་ལྟ་སྐུ་ངོ་སྤྱི་འཐུས་ཀྱིས་ཞུ་བ་ནང་བཞིན་གྱི་རྒྱལ་དར་བེད་སྤྱོད་གཏོང་སྟངས་དེ་ང་ཚོ་གི་གཟབ་གཟབ་དགོས་དེ་དཔེ་གནད་འགག་ཆེན་པོ་ཞིག་རེད་ཤག་བཙན་བྱོལ་བོད་གཞུང་ལ་ངོ་རྒོལ་རྒྱག་མཁན་རིགས་དེ་ཚོ་གྲོངས་འགྲོ་རིང་ལ་རྒྱལ་དར་བཀལ་ནས་བྱེད་བསྡད་ཀྱི་ཡོད་རེད། གནད་ཡོད་མི་སྣ་ག་འདྲ་ག་འདྲ་ཞིག་དང་བཙན་བྱོལ་གཞུང་ཚོགས་ནང་ཡོད་པའི་མི་སྣ་ག་འདྲ་ཞིག་ལ་ང་ཚོ་འདས་གྲོངས་སུ་གྱུར་པའི་སྐབས་ལ་རྒྱལ་དར་བཀལ་དགོས་ཀྱི་ཡོད་མེད་ད་རིང་འདིའི་ཚོགས་ཆུང་འདི་གིས་གཏན་འབེབས་བཟོ་དགོས་དེ་དཔེ་གལ་ཆེན་པོ་རེད་གི་མ་གཏོགས། མི་དེ་ག་མ་ག་དང་བཙན་བྱོལ་གཞུང་ཚོགས་ལ་ངོ་རྒོལ་བཟོ་མཁན་གྲངས་ཤིག་ཡན་ཆད་ལ་ཡང་རྒྱལ་དར་བཀལ་བསྡད་ན་མ་འོངས་པ་ང་ཚོ་བོད་ཀྱི་རྒྱལ་དར་ལ་རིན་ཐང་རང་བཞིན་གྱིས་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་མཐོང་སྟེ། ད་རིང་འདི་གི་བཀའ་ཤག་རེད། བཀའ་སྤྱི་གཉིས་ཆ་གི་ཚོགས་ཆུང་དེ་གི་མ་དགོངས་པ་སུ་སྐྱེ་གི་ཡོད་ན་དེ་ཚོ་ལ་དོ་སྣང་ནན་པོ་དང་ངེས་པར་དུ་ཁྲིམས་ཆད་བཞག་དགོས་དེ་དཔེ་གནད་འགག་མཐོང་འདུག་ཞུ་ཡ་ཅིག་དེ་ཞུ་གི་ཡོད། ད་ནང་བཞིན་གྱི་ད་ངས་ཞུ་འདོད་པ་དེ་རྒྱ་ལུགས་ཐད་ལ་ཡིན། རྒྱ་ལུགས་ཐད་ཀྱི་ཡིན་ན་ཡང་ད་ངས་ཤེས་ད་བོད་ལ་བཞུགས་བྱེས་ཀྱི་མཁས་པ་ཁག་ཅིག་ག་ཡང་བསམ་ཚུལ་སྔ་མ་མ་ས་ཡོང་གོང་ལ་བསམ་ཚུལ་མང་པོ་བྱུང་ཡོད་རེད་ལ། བཙན་བྱོལ་སླེབས་པའི་སྐབས་ལ་ཡང་མཁས་པ་མང་པོ་ཞིག་བོད་ཀྱི་རྒྱ་ལུ་འདི་འགྲིག་གི་མི་འདུག་ལབ་མཁན་མང་པོ་བྱུང་ཡོད་རེད། ཡིན་ན་དེ་རྩོམ་པ་པོ་དང་དེ་ཚོ་ལ་དམིགས་བཀར་ཞུ་གི་ཡོད་མ་རེད། ཡིན་ན་ཡང་རྒྱ་ལུ་ག་འདྲ་ཞིག་ཡིན་ན་ཡང་རྒྱལ་ཁབ་དེ་གི་འདོན་མ་འོངས་ད་ལྟ་སྲིད་བྱུས་ཀྱི་མཚན་ཐོགས་ཡ་གི་རྒྱ་ལུ་དེ་དགོས་ཀྱི་ཡོད་ས་རེད། དཔེ་ཆ་བཞག་ན་རྒྱ་གར་ཡིན་ན་ཡང་རྒྱ་གར་གྱི་རྒྱ་ལུ་རྩིས་གཙང་འོས་འགྱུར་བ་བཏང་། རྒྱ་གར་ལ་ཕལ་ཆེར་ངས་ནོར་མེད་ན་རྒྱ་གར་གྱི་རྒྱ་ལུ་དེ་རིམ་པ་མ་འདྲ་བ་གསུམ་ཙམ་འགྱུར་བ་བཏང་ཤག་གང་ཡིན་ཟེར་རྒྱ་ལུ་རེ་རེ་གཏོང་འོང་དུས་རྒྱ་ལུ་དེ་གི་ཚིག་དེ་སྔས་མ་རྒྱ་གར་གྱི་དཔེར་ན་ང་རང་ཚོ་རྒྱ་གར་ཡིན་ན་ག་འདྲ་ཡོད་མེད་མཚན་ཐོགས་པ། ད་འདི་གི་གནས་བབ་ལ་ག་འདྲ་ཡོད་པ། མ་འོངས་པའི་འབྱུང་འགྱུར་ག་འདྲ་ཡིན་པ། དེ་འདྲའི་ཞིག་མཚན་ཐོགས་ཡ་གི་རྒྱ་ལུ་ཅིག་བྲི་དགོས་ཡ་དེ་ཧ་ཅང་གནད་འགག་ཡིན་པ། ད་རྒྱ་ལུ་གི་ང་ཚོ་ད་ནང་པ་ལ་ཅིག་ང་ལས་དང་དེ་རག་གི་ཤེས་ཞིབ་ཡོད་ལ་ཉེ་དྲ་ར་མཁྱེན་དགོས་ཀྱི། དེ་ཡིན་དུས་ང་རང་ཚོ་ད་ལྟ་གི་གཏོང་བཞིན་པའི་གི་རྒྱ་ལུ་དེ་ཡིན་ན་བོད་ཀྱི་འདས་མ་གོ་ད་ལྟ་ཏི་སི་ལ་རྩ་ནས་མཚན་མ་ཐོགས་མཁན་གྱི་ཚིག་ཆགས་བསྡད་པ་ཡིན་དུས་དེ་ངེས་པར་དུ་ད་རེས་ཚོགས་ཆུང་འདི་གི་རྒྱ་ལུ་དེ་ཚོ་འགྱུར་བ་གཏོང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་དེ་ནས་རྒྱ་ལུ་དེ་གཏོང་པའི་སྐབས་ལ་ཡང་རྒྱལ་ཁབ་གཞན་པ་གི་རྒྱ་ལུ་གཏོང་པའི་གི་སྐབས་ལ་མཐའ་ནས་བྱིས་པ་རེད་འགྲོ་འདུག་ཉོམ་ག་རེ་ཡིན་ན་ལམ་སང་ཧྲ་ལས་ཡར་ལངས་ནས་གུས་ཞབས་བྱེད་ཀྱི་འདུག་རྒྱ་ལུ་དེ་ཐག་རིང་པོ་ག་ཚོད་ནས་གཏོང་གི་ཡོད་ན་སོ་སོ་རྒྱལ་ཁབ་ཀྱི་རྒྱ་ལུ་དེ་གོ་ཡོང་དུས་ག་བར་འགྲོ་གི་ཡོད་ན་ལངས་ནས་བསྡད་ཀྱི་འདུག་ང་རང་ཚོ་བོད་པའི་གི་དེ་ལུགས་སྲོལ་དེ་སློབ་གྲྭ་ཁག་ལ་དེ་སློབ་གསོ་སྤྲད་མེད་པ་ཡིན་ན་རེད། ཡང་ཚོ་ང་ཚོའི་སྒྲིག་འཛུགས་ངོས་ལ་ངོ་སྤྲོད་བྱེད་མ་ཐུབ་པ་ཡིན་ན་རེད། ག་ནས་རྒྱ་ལུ་གཏོང་ན་སོ་སོ་ཕར་འགྲོ་འགྲོ་ཚུར་འགྲོ་འགྲོ་ལངས་ཉིན་འགྲོ་འགྲོ་ལངས་བསྡད་ཉིན་འགྲོ་འགྲོ་བསྡད། དེ་ནི་ང་རང་ཚོ་འདི་ནང་ལ་ངས་དོ་སྣང་སྤེལ་ནས་ང་ཚོ་འདི་གྲོས་ཚོགས་འགོ་དབུ་མཐོན་པོ་བཙུགས་ཡོད་རེད། བོད་རྒྱལ་ཁབ་ཆེན་པོའི་རྒྱ་ལུ་བཏང་གི་ཡོད་རེད། ཁ་ཤས་ཀྱི་ལག་པ་ཨ་ནི་ཟ་བསྡད་བསྡད་གི། ཁ་ཤས་ཀྱི་ཨ་ནི་ཟ་བསྡད་བསྡད་གི། ང་ཚོ་རབ་ཏུ་བྱུང་བ་ཡིན་ན་ཁ་ཤས་ཀྱི་ཟེ་ཕག་ཟེ་ཕག་བྱས་ནས་བསྡད་བསྡད་གི། ཁ་ཤས་ཀྱི་ཟེ་ཡག་བྱས་ནས་བསྡད་བསྡད་གི། དེ་ཚོ་ཡང་སྐྱིད་ཀྱི་མི་འགྲོ་བའི་གི་རྣམ་པ་ཞིག་ཆགས་ཀྱི་ཡོད་རེད། དེ་དུས་མ་དགོངས་པ་ཡག་ལ་རྒྱ་ལུ་སོ་སོ་གི་སྒྲ་གོ་བའི་གི་སྐབས་ལ་ཡ་ག་འདྲ་ཞིག་ལངས་དགོས་ཀྱི་རེད། མགོ་སྒུར་མྱ་ངན་སུབ་པའི་བཟོ་འདྲ་བོ་མ་ཡིན་པ། ཧ་ལམ་གྱི་ཅིག་དགའ་སྤྲོ་སྐྱེ་བ་མ་ཡིན་པ། དངོས་གནས་དྲང་གནས་སོང་ཚོ་རང་ཚུགས་ཐུབ་པའི་སྒོ་ནས་ག་འདྲ་ལངས་དགོས་ན། མཐའ་ནས་ལངས་སྟངས་ཡིན་ན་རེད། མི་ཤ་ཕོ་མོ་གི་སྐྲ་བཞར་སྟངས་ཡིན་ན་རེད། གྲྭ་པ་བླ་མ་གི་ཟ་བ་བཞར་སྟངས་ཡིན་ན། དེ་ཡན་ཆད་ཡིན་ན་ད་རེས་རྒྱ་ལུ་དང་གཏོང་པའི་སྐབས་ལ་ཚོར་བ་མ་འདྲ་བ་སྐྱེ་ཐུབ་ཡ་ཞིག་ད་རེས་ཀྱི་འདི་ག་རེ་ཚོགས་ཆུང་འདི་གི་བྱེད་ཐུབ་དགོས་ཡ་ད་ཧ་ཅང་གི་གནད་འགག་རེད་ཤག་སོང་ཚོ་གི་ཚོར་སྔས་མ་ནས་ཡོད་ལ། སྔས་མ་སྤྱིར་བཏང་ཕྱི་ལོ་1999དང་2000མཚམས་རེད། ངས་ཡང་དེ་ནས་ཀྱི་དཔྱད་རྩོམ་ཞིག་སྦུར་སྦུར་ར་ཞིག་སྤེལ་མྱོང་། དེ་ཙམ་དུ་སྤེལ་ཡོང་དུས་ཡང་ང་ལ་དགག་བྱ་བྱེད་མཁན་མང་པོ་གི་ཡོད་རེད། སྐབས་དེ་དུས་ཡང་ད་དེ་ཚོ་མིང་བསྟན་གི་མེད་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ཡོད་རེད། དེ་ཚོ་གི་ང་ཚོ་རྒྱ་ལུ་སྐོར་ལ་བསྟན་དཔྱད་རྩོམ་སོགས་མང་པོ་བྲིས་རེད། སྐབས་དེ་དུས་ངས་བྲིས་ང་ལ་བདུད་རི་ངན་སེ་ལབ་མཁན་ཞིག་བྱུང་རེད། འོ་དེ་ཡིན་དུས་མ་དགོངས་པ་གི་རྒྱ་ལུ་དེ་ངེས་པར་དུ་འགྱུར་བ་གཏོང་དགོས་ཡ་ང་ཚོར་སྣང་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་སྐོར་ལ་ཡང་བཀའ་མོལ་གནང་ཡོང་དུས། ད་རྒྱལ་རྟགས་དང་རྒྱལ་དར་དེ་ཚོ་སྐོར་དེ་ཁོ་གོང་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གསུངས་པ་ནང་བཞིན་འདྲ་བོ་ཅིག་ཡིན། ད་རྒྱལ་གླུ་དང་འབྲེལ་བའི་ཐོག་ལ་ང་ལ་བསམ་ཚུལ་ཅིག་སྔས་མ་ནས་ཡོད། གཞི་རྩའི་ད་ང་ཚོ་ད་ལྟའི་རྒྱལ་གླུ་དེ་ཁོ་ལོ་རྒྱུས་ཀྱི་བྱུང་རབས་ག་འདྲས་ཅིག་ཡོད་མེད་དང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ག་འདྲས་ཅིག་ཡིན་མིན་དེ་ཡང་ང་ཡག་པོ་ཞིག་བཤད་ཤེས་ཀྱི་མེད་དེ། ཡིན་ན་ཡང་ང་རང་བསམ་ཚུལ་ཅིག་ག་རེ་ཡོད་ཟེར་ལབ་ཡིན་ན། ཏན་ཏན་ང་ཚོའི་རྒྱལ་གླུ་དེ་ལ་ཡང་གསར་བ་ཅིག་བཟོ་དགོས་ཡ་དང་། བཟོ་ཡ་དེ་ཡང་ཨ་ནི་ད་ལྟའི་ཆ་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱབས་འཇུག་ཞུས་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་ཡིན་ན་ཅིག་དངོས་གནས་དྲང་གནས་རྒྱལ་སྤྱིའི་གི་སྤྱི་ཚོགས་རེད། ཨ་ནི་ཅིག་འདས་མ་ད་གསུམ་ཆོས་འཇིག་རྟེན་ཡོངས་སུ་རྫོགས་པ་གི་ཐོག་ལ་ཡ་ད་ཅིག་བྱས། ལྷག་པར་དུ་ཨ་ནི་ང་ཚོ་ད་ལྟ་དེ་འདྲའི་གི་རྒྱལ་གླུ་ཅིག་བྱུང་བ་ཡིན་ན། ང་རང་ཚོའི་རྒྱལ་གླུ་དེ་ལ་ལོ་རྒྱུས་ཡོད་པ་བྱིན་རླབས་ཡོད་པ་ཨ་ནི་རྩ་ཆེན་པོ་ཅིག་ཆགས་ས་རེད་བསམ་སོང་འདྲ་ཅིག་ང་དུས་རྒྱུན་དུ་ནས་དེ་བསམ་ཚུལ་དེ་ཡོད། དེ་ཡིན་དུས་ད་དེ་རིང་རྒྱལ་གླུ་དང་འབྲེལ་བའི་ཐོག་ལ་བཀའ་མོལ་དེ་བྱུང་བ་ཡིན་ཙང་། སང་ཉིན་ཚོགས་ཆུང་ངོས་ནས་ན་དངོས་གནས་དྲང་གནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྒྱལ་གླུ་ཅིག་འདི་ནས་ལྗགས་རྩོམ་གནང་ནས་གནང་རོགས་གྱིས་ཟེར་ནས་སྐྱབས་འཇུག་ཞུ་ཐུབ་པ་ཡིན་ན་དེ་དཔེ་མ་སྲིད་པ་ཡག་པོ་ཆགས་ས་རེད་བསམ་སོང་འདྲ། ད་ད་ལྟ་གི་འདི་རྒྱལ་གླུ་དེ་ངས་འདི་ནས་འགྲིག་མི་འདུག་ཟེར་ང་དམིགས་བསལ་གྱི་ཞུ་སྟངས་ཡང་གང་ཡང་མེད་དེ། ཡིན་ན་ཡང་ཨ་ནི་ཅིག་ང་ཚོ་རྒྱལ་སྤྱིའི་གི་རྒྱལ་གླུ་གི་ད་ཅིག་སྒྲིག་གཞི་གི་ད་རང་མཐོང་དང་དེ་འདྲའི་གི་ཅིག་ཡང་ཁོ་གྲུབ་ཆ་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཡང་དེ་ཙམ་གི་ཏག་ཏག་ཅིག་ཨེ་ཡིན་བསམ་བསམ་དུ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་རེས་ང་ཚོས་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཅིག་ལྗགས་རྩོམ་གནང་རོགས་གྱིས་ཟེར་བྱས་ནས་ཨ་ནི་ད་གོ་སྟོན་གྱི་སྲུང་བརྩི་དེ་ཡང་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཆགས་ས་རེད། དེ་ཡིན་དུས་དེ་ཚོགས་ཆུང་གི་ཐུགས་ལ་བཞག་རོགས་གྱིས་ཞུ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྒྱལ་དར་གྱི་སྐོར་དེ་གཅིག་གྱུར་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ཚང་མ་གཅིག་གྱུར་བྱས་ནས་འཛམ་བུ་གླིང་རྒྱལ་ཁབ་ཚང་མ་གཅིག་པ་གཅིག་རྐྱང་གཅིག་ཏུ་ཡོང་དགོས་རེད་བསམ་གྱི་མི་འདུག་དེ་ཡིན་གཅིག་མིན་གཅིག་དགོས་ཡ་གལ་ཆེན་པོ་གལ་མཐོང་གི་མི་འདུག་ཡིན་ན་ཡང་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཚོ་མང་ཆེ་བ་དེ་སྤུ་གུ་འཛིན་གྲྭ་ལྔ་པ་ནས་བྲི་ཐུབ་ཡ་ཅིག་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་གོ་མྱོང་། ཡིན་ཡང་ད་ང་ཚོ་གི་རྒྱལ་དར་དེ་ལྷ་བཟོ་ཨང་དང་པོ་ནང་གི་དང་པོ་ཅིག་མེད་ན་བྲི་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་ལ་དགོས་པ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་ཁ་ཟེར། སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དེ་སྤུ་གུ་འཛིན་གྲྭ་ལྔ་པ་ནས་ཧ་གོ་ཐུབ་ཡ་དང་། དེ་འདྲའི་གི་ཐོག་ལ་མ་འོངས་པ་ཅིག་ང་ཚོ་ད་འགྱུར་བ་ཆེན་པོ་དེ་འདྲ་བཏང་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་གཅིག་རེད་ཤག་གཉིས་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་ང་ཚོ་རྒྱལ་དར་དེ་བེད་སྤྱོད་གཏོང་སྟངས་ཀྱི་ཐོག་ལ་ཨ་ནི་ས་མཚམས་ཀྱི་བཟོ་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་དཔེར་ན་དེ་ཡང་འཛམ་བུ་གླིང་རྒྱལ་ཁབ་དེ་ཚོ་མ་འདྲ་མ་འདྲ་ཡོད་ས་རེད། ཨ་མི་རི་ཀ་གི་རྒྱལ་དར་དེ་ཚོ་འདྲ་ཡིན་ན་ག་ས་ག་ལ་བེད་སྤྱོད་གཏོང་ཆོག་དུག་ལོག་དང་ག་ས་ག་ལ་སྦྱར་ཆོག་ཅིག་མང་པོ་བྱེད་ཆོག་ཡ་ཅིག་གུ་ཡངས་པོ་ཡོད་པ་འདྲ་དང་། ཡང་ང་ཚོ་གནས་ཚང་རྒྱ་གར་འདྲ་ཅིག་ན་ཡང་དེ་འདྲ་མེད་པ་དང་དེ་འདྲ་གང་ལ་གང་འཚམ་མང་པོ་ཅིག་གོ་མྱོང་། དེ་དང་དེ་ལ་སོགས་པའི་ད་གིན་གོང་དུ་གསུངས་པ་ནང་བཞིན་ཅིག་ཡང་ང་ཚོ་མི་འདས་གྲོངས་སུ་ཕྱིན་དུས་ཚང་མ་གི་ད་ཁོང་དེ་ལ་རྒྱལ་དར་གཡོགས་བསྡད་ན་ཡང་ང་ཚོ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཚད་བཀག་དང་ས་མཚམས་བརྟན་པོ་ཅིག་བཟོ། ཨ་ནི་གལ་སྲིད་དེ་ཡང་མ་བྱུང་བ་ང་ཚོ་ས་མཚམས་ལས་བརྒལ་བ་ཡིན་ན་ཉེས་ཆད་དང་ད་དེ་མི་དེ་ལ་ག་རེ་བྱེད་དགོས་དགོས་མེད་དེ་ཚོ་ཡང་གསལ་པོ་ཅིག་བཟོ་བ་ཡིན་ན་མ་འོངས་པ་ལ་གཅིག་གྱུར་ཆགས་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་ས་རེད་ཟེར། འོ་དེ་ཞུ་ཡ་ཡིན། ད་མང་པོ་ཞུ་གི་ཡིན། གོ་སྐབས་ཞུ་མཁན་མཐའ་མ་སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་59འི་ཐོག་ལ་ཆ་ཤས་ཞུ་གི་ཡོད། དེ་རིང་འདིའི་ཚིག་གི་དེ་ཚོ་མར་མཐོང་འོང་དུས་སྐབས་ལ་རང་བཞིན་གྱིས་སྤོབས་པ་སྐྱེ་ཡ་འདྲ་བོ་ཆགས་སོང་། གྲོས་ཆོད། བོད་རྒྱལ་ཁབ་ཆེན་མོའི་རྒྱལ་དར་རྒྱལ་རྟགས། ཨ་ནི་དེ་བཞིན་དུ་བོད་ཀྱི་རྒྱལ་གླུ། ཁ་སང་གོང་ནས་བོད་ཀྱི་ས་ཁྲ། ད་དེ་འདྲ་མང་པོ་གསུངས་འདུག་དེ་ཆ་ཚང་ཕར་བསྒྲིལ་ནས། དེ་འདྲ་ཅིག་གི་སོ་སོའི་གི་འདི་ཡིན་འདི་མིན་ཟེར་ག་གེ་ཞུ་ཡ་མེད། ཕྱག་ལས་གནང་མཁན་ཚོ་རྣམ་པ་ཚོ་ལ་ཡང་རེ་སྐུལ་དང་། སོ་སོའི་གི་ཐུགས་སྣང་བཞེས་དགོས་འདྲ་བོ་ཅིག་དེ་འདྲ་ཞུ་ཡ་འདོད་པ་བྱུང་སོང་། ད་འདི་ཚོ་ཧ་ཅང་གི་ང་ཚོ་གཅིག་མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་སྡོད་དུས་ཙང་ནས། འདི་འདྲའི་གི་ལག་བསྟར་བྱེད་མཁན་ཕྱག་ལས་གནང་མཁན་ཚོ་གི་འཆར་སྣང་འཆར་གཞི་མི་ཚེ་འདྲ་བོ་དེ་ཕར་འདས་པ་ལ་ཕར་ཕྱི་བཤོལ་རྒྱག་བྱས་ནས་ལོ་བརྒྱ་ཕྲག་མང་པོ་ཅིག་ལ་དགོངས་པ་བཞེས། མ་འོངས་པ་ཡང་ལོ་སྟོང་ཕྲག་བཞེས་མ་གཏོགས་ལོ་བརྒྱ་ཕྲག་ཁ་ཤས་ལ་དགོངས་པ་བཞེས་བྱས་ནས་དངོས་གནས་རྣམ་པ་ཚོ་གི་གཟབ་གཟབ་གཟིགས་གཟིགས་གནང་དགོས་དེ་གལ་ཆེན་པོ་ཞེ་པོ་རེད། ལྷག་པར་དུ་ཁ་སང་གོང་དུ་ས་ཁྲ་དེ་ཚོ་ཀྱིས་ང་རང་ཚོ་བོད་ཆེན་པོ་ལབ་དུས་སྐབས་ལ་དེའི་གི་གནས་བབ་དང་། བོད་ཀྱི་རྒྱལ་ཁབ་ལབ་དུས་དེའི་གི་གནས་བབ་དང་། བོད་རང་བཙན་ཡོད་པའི་སྐབས་གནས་བབ། ད་ལྟ་བོད་མིའི་སྒྲིག་འཛུགས་ད་ལྟ་ང་ཚོའི་གི་གནས་བབ་དེ་ཚོ་ཕྱོགས་ཡོངས་ལ་དེ་ཚོའི་ཐུང་ཐུང་བཅས་ལ་དགོངས་པ་མ་བཞེས་པ་བྱས་ཀྱི་ར། དེ་འདྲ་དངོས་གནས་དྲང་གནས་དགོས་ཀྱི་འདུག་དང་མི་འདུག་ག་ཚོད་དགོས་ཀྱི་འདུག་ན་དེ་ཚོ་ཀླད་པ་དཀྲུགས་བྱས་ནས་དགོངས་པ་རྒྱ་ཆེན་པོ་ཅིག་ངས་ཐུགས་སྣང་གཞེན་སྐུལ་འདྲ་བོ་དང་འབོད་སྐུལ་ཞུ་ཡ་དེ་ག་རེ་ཟེར་ན། ཁ་སང་གོང་དུ་ས་ཁྲ་རེད། ད་ལྟ་གོང་དུ་གནས་གསུམ་འདུག་དེ་ཚོ་ཆ་ཚང་ཐོག་ལ་མ་འོངས་པ་རྣམ་པ་ཚོ་གི་ཕྱག་ལས་གནང་དུས་སྐབས་ལ་ལོ་བརྒྱ་ཕྲག་མང་པོ་རྗེས་ལ་ཡ་ དངོས་གནས་ང་རང་ཚོ་བོད་རིགས་མི་འདུག་ཙི་ཙི་གི་ཨ་ནི་ཅིག་ད་ལྟའི་དུས་ལ་ཡ་དེ་ཚོ་ཅིག་བྱེད་དེ་ཡ་ལས་དེ་ཡ་དེ་ཚོ་མ་འཇོན་འཇོན་མདོག་བྱས་འདུག་བསམ་པ་དེ་འདྲའི་བསམ་བློ་མ་འཁོར་བ་དང་། མ་ཤེས་ཤེས་མདོག་བྱས་འདུག་བསམ་པ་དེ་འདྲའི་བསམ་བློ་མ་འཁོར་བ་བྱས་དང་། དེ་ལྟར་ང་ཚོའི་གི་ལས་སྟངས་བྱེད་སྟངས་ཅིག་གི་མ་རེད་མ་འབྲེལ་ཏེ་བྱས་ནས་སོ་སོའི་མགོ་ལ་སོ་སོས་སོ་གཞུས་བཞག་པ། སོ་སོའི་མགོ་ལ་སོ་སོ་ཚུར་ལྷུང་ཡ་ཅིག་དེ་འདྲ་མ་ཡོང་བ་ཅིག་དཔེ་མཚོན་ཙམ་ཞུས་ན་དཔལ་ལྡན་ནེ་རུ་གི་སྐབས་གཅིག་ལ་ཡ་བཀའ་མོལ་ཅིག་གནང་བྱས་ནས་དེ་ལ་བརྟེན་ནས་གནས་ཚུལ་ཅིག་མང་པོ་ཅིག་དང་དེ་འདྲ་ཅིག་ལག་ལེན་ད་ལྟ་ཨ་ནི་ང་རང་ཚོ་གི་ས་གནས་ཨ་ནི་རྒྱལ་ཁབ་དང་ད་མང་པོ་ཅིག་བསམ་ཚུལ་ཡོང་དུས་ག་ར། དེ་ནི་ཁོང་རྣམ་པ་ལ་དེ་འདྲ་ཅིག་ཡོང་དུས་ང་ཚོ་ནི་ད་ཅི་མོས་ཡིན་དུ་ཡིན་བསམ་པ་འདྲ་བོ་དེ་འདྲ་ཅིག་དང་། ཨ་ནི་སོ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 ་རང་སྡུག་རང་གིས་ཉོས་བཞག་པ་འདྲ་བོ། ཨ་ནི་མགོ་ལ་རྨ་ཆེ་བ་འདྲ་བོ་བཟོས་བཞག་པ་འདྲ་བོ་མ་ཡིན་པ། ཧ་ཅང་གི་གཟབ་གཟབ་གཟིགས་གཟིགས་གནང་ནས་དངོས་གནས་དེ་འདྲ་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་ལྟ་གང་གི་གནད་དོན་དེ་ཚོ་གནད་འགག་ཆེན་པོ་རེད་དེ། དང་པོ་ལག་མ་འཆང་བ་གང་ལ་ཡང་སྐྱེས་པ་ཡག་པོ་ཅིག་གཟབ་གཟབ་གཟིགས་གཟིགས་ཡོང་ས་རེད་མ་རེད། ཕེབས་ས་རེད་མ་རེད། མ་བྱུང་མ་འཇོན་བཞིན་དུ་ལའང་ཅིག་བྱས་བསྡད་ན་མ་འོངས་པ་ང་རང་ཚོ་ཅིག་ལབ་རྒྱུ་གླེང་རྒྱུ་མེད་ན་ཡག་རོ། དེ་ཡིན་དུས་རྣམ་པ་ཚོ་ཆ་ཚང་སུ་ཡིན་ན་དེ་དགོངས་བཞེས་ཡག་པོ་གཟབ་གཟབ་གཟིགས་གནང་རོགས་གནང་། འབོད་སྐུལ་ཞུ་ཡ་དེ་ག་རང་ཡིན། ལགས། འདི་བགྲོ་གླེང་ཟིན་པ་ཡིན། ད་ལྟ་བགྲོ་གླེང་ནང་ལོགས་ལ་དགོངས་ཚུལ་ཁག་ཅིག་བྱུང་སོང་། ད་ལྟ་ཚོགས་ཆུང་འདི་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་ཆགས་བསྡད་ཀྱི་རེད། ང་ཚོ་གོ་བསྡུར་བྱས་ནས་གནང་ཕྱོགས་དེ་ག་འདྲས་དགོས་ཀྱི་ཡོད་མེད་དེ་ཚོ་ཚོགས་ཆུང་མཉམ་དུ་གོ་བསྡུར་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ཡིག་ཆ་ཨང་59པ་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས། སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་བཞི་པའི་ནང་གསེས་ག་པ་ཡིག་ཆ་ཨང་73པ། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་73པ་སྔོན་གླེང་། བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་བདུན་པའི་གྲོས་ཆོད་ཨང་2024ཤད17ཤད7ཤད4ཡིག་ཆ་ཨང་40པ་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་120དང་121པའི་དགོངས་དོན། དམངས་གཙོའི་རྩིས་ཁྲའི་ཚོགས་ཆུང་སྐབས་12པའི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018་19གཙོས་རྩིས་གཉེར་ཁག་ལ་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་ཕྱག་བསྟར་བྱེད་ཤུལ་དང་འབྲེལ་ཞིབ་འཇུག་ཞུས་པའི་མཐའ་མའི་གྲུབ་དོན་དང་། དེ་བཞིན་རྩིས་ལོ་2021་22གཙོས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གི་རྩིས་གཉེར་ཁག་ལ་ཞིབ་འཇུག་ཞུས་པའི་སྙན་ཐོ་ཡིག་ཆ་ཨང་14འཁོད་པ་སྙན་སྒྲོན་ཟིན་པའི་ཐོག་བགྲོ་གླེང་ཟིན་པའི་མཇུག་སྐྱོང་ཞུ་ཕྱོགས་ཀྱི་གྲོས་ཆོད་ཅིག་འཇོག་དགོས་སུ་མཐོང་། གྲོས་ཆོད་གཅིག་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་12པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2018་19གཙོས་རྩིས་གཉེར་ཁག་ལ་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་ཕྱག་བསྟར་བྱེད་ཤུལ་ཞིབ་འཇུག་ཞུས་པའི་མཐའ་མའི་གྲུབ་དོན་དང་། རྩིས་ལོ་2021་22ལོའི་རྩིས་གཉེར་ཁག་བཅས་པར་ཞིབ་འཇུག་ཞུ་སྒོར་ཞིབ་ཚགས་ཀྱིས་ཁུར་སྐྱེལ་གང་ལེགས་གནང་འདུག་པར་ལེགས་གསོལ་བསྔགས་བརྗོད་ཞུ་རྒྱུ། གཉིས། སྙན་ཐོའི་ནང་འཁོད་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་ཁག་དང་དོགས་འདྲིའི་ལན་འདེབས་ཀྱི་འགྲིག་པ་ཁག་བཅས་རྩིས་གཙང་ཟིན་པར་ངོས་འཛིན་བྱ་རྒྱུ། གསུམ། དམངས་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་རྩིས་ལོ་2021་22གཙོས་རྩིས་གཉེར་ཁག་ལ་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོ་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་ཡིག་ཆ་ཨང་14པ་སྙན་སྒྲོན་ཟིན་པ་ནང་གསལ། མུ་མཐུད་མཇུག་སྐྱོང་རྩིས་གཙང་དགོས་རིགས་འཛིན་སྐྱོང་བཀའ་ཤག་གི་མཇུག་སྐྱོང་ཕྱག་བསྟར་གྱི་ལན་འདེབས་གསལ་བཤད་ཅིག་འཁོད་པའི་སྙན་ཐོ་ཕྱི་ལོ་2025སྤྱི་ཟླ་དགུ་པའི་ཟླ་མཇུག་ནང་ཚུན་སྤྱི་འཐུས་རྒྱུན་ལས་སུ་འབུལ་དགོས་རྒྱུ་བཅས་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025སྤྱི་ཟླ་3པའི་ཚེས་31ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་73པ་རྒྱབ་སྐྱོར་ཞུ་གི་ཡོད། གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ནས་ད་ནང་བགྲོ་གླེང་གང་ལ་གང་འཚམ་ཅིག་ཟིན་པ་རེད། དེ་ལས་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛིན་སྐྱོང་གི་ཐོག་ནས་ཁོ་ཚོ་ཞིབ་འཇུག་ཞུས་པའི་གི་ཚུལ་བཏང་ཡོང་དུས་རྒྱུན་ལས་ཀྱི་ཐོག་ནས་འོ་དེ་ལ་ལས་འཆར་འདྲ་ཅིག་འགན་འཁུར་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་དེ་གསུངས་སོང་། དེ་ནས་འཛིན་སྐྱོང་གི་ཐོག་ནས་འོ་འདི་གང་གི་སྙན་ཐོ་གཞིར་བཟུང་ཞིབ་འཇུག་ཞུས་ནས་ཨ་ནི་མཐའ་མའི་གྲུབ་དོན་དེ་ཚོ་འོ་ཚུར་གཏོང་ཐུབ་པ་ཡིན་ན་ཨ་ནི་ང་ཚོ་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་དེ་མཇུག་སྐྱོང་བྱེད་ཕྱོགས་ལ་ག་འདྲ་དགོས་ཀྱི་འདུག་ཟེར་ནས་གོ་བསྡུར་ཞུས་ནས་མཇུག་སྐྱོང་ཞུ་ཡ་ཡིན་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། དེ་འདིའི་ཆ་ཨང་73པ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་བཞི་པའི་གི་ནང་གསེས་ལྔ་པ་ཡིག་ཆ་ཨང་74པ་གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་ཀི་74པ་སྔོན་གླེང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་ཀི་22པ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བརྗོད་པ་དང་པོ་ཟིན་དུས་ཡུན་དགོངས་ཚུལ་ཚོགས་ཆུང་ཟུར་འཛུགས་དགོས་པའི་མང་མོས་ལྟར་གྲོས་ཆོད་ཅིག་འཇོག་དགོས་མཐོང་། གྲོས་ཆོད་ཚོགས་དུས་དེ་སྤྱི་ཡོངས་དགོངས་འཆར་དང་ཁྲིམས་འཆར་ལ་གཞིགས་ཏེ་བསྐྱར་ཞིབ་ནན་ཏན་གྱིས་འཆར་ཟིན་དེར་བཟོ་བཅོས་སམ་གང་དགེ་སླད་སྤྱི་འཐུས་བཞི་དང་བཀའ་བློན་གཅིག་བཅས་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོའི་བསྐོ་གཞག་གིས་གྲུབ་དོན་སྙན་ཐོ་དང་ཁྲིམས་འཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པར་འགོད་འབུལ་དགོས་རྒྱུའི་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025ཟླ་བ་3པའི་ཚེས་31ལ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་74པ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་74ལ་རྒྱབ་སྐྱོར་ཞུ་ཡ་ཡིན། གྲོས་ཆོད་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། སྤྱི་འཐུས་ལྷག་པའི་ཐུབ་བསྟན་རྒྱལ་མཚན་ལགས། ད་ལྟ་ང་ཚོ་སྤྱི་འཐུས་བཞི་གསུངས་པ་རེད། འོ་སྤྱི་འཐུས་བཞི་དེ་གསུམ་འདྲ་བོ་བཟོ་ན་ག་འདྲས་འདུག་མི་འདུག་དེ་ཁ་སང་འོ་དེ་བཞི་མང་དྲགས་ཀྱི་འདུག་མི་འདུག་ཨ་ནི་བཀའ་སྤྱི་གཉིས་ཀྱི་རྣམ་པ་དེ་བཀའ་བློན་གཅིག་ཕེབས་དགོས་ཡ་བཟོས་རེད། འོ་དེ་ཚོ་དེ་ཏག་ཏག་བསྡད་འདུག་མི་འདུག་དེ་གསུང་རོགས་གནང་། ཨ་ནི་སྤྱི་འཐུས་ལྷག་པའི་ཐུབ་བསྟན་རྒྱལ་མཚན་ལགས། ཚོགས་གཙོ་མཆོག་ད་ལྟའི་གྲོས་ཆོད་དེ་ཐོག་བསམ་ཚུལ་ཞུ་ཡ་ལ། ད་ང་ཚོ་ཁ་སང་དེ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་མཁྱེན་པ་ལྗིད་པོ་ཉམས་མྱོང་ཡོད་མཁན་འདི་འདྲ་མང་པོ་ཅིག་གིས་ད་འདི་ཚོགས་ཆུང་བཙུགས་དགོས་ཚོགས་ཆུང་བཏང་དགོས་ཟེར་འདི་འདྲ་ཤུགས་ཆེན་པོ་འདི་འདྲ་གསུངས་གནང་སོང་། འདི་ཡོང་དུས་ཨ་ནི་དེ་རིང་འདི་ཚོགས་ཆུང་དེ་གི་ནང་ལོགས་ལ་ཁོང་རྣམ་པ་འདི་ནང་ལ་ཅིག་ཞུགས་ཐུབ་ཡ་ལ་ཨ་ནི་ཚོགས་གཙོ་སྦྲེལ་པོ་གིས་འབད་བརྩོན་ཅིག་གནང་རོགས་བྱོས་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ལྟར་འདི་གི་ཚོགས་ཆུང་གི་ནང་ལོགས་ལ་བཀའ་བློན་དང་སྤྱི་འཐུས་བཞི་དང་བཀའ་བློན་གཅིག་ཟེར་དེ་འདྲ་འདུག་ཨ་ནི་འདི་ད་བཀའ་ཤག་གི་ངོས་དགོངས་ཚུལ་ཚང་མ་འདི་སྤུངས་ཚར་རེད། ད་དེ་ལ་གསར་པ་གི་ཡོང་སྣང་ཤར་གི་མི་འདུག་རེད་བ། དེ་བྱས་དེ་ནི་སྤྱི་འཐུས་རང་གནང་བཞག་ན་ཡག་པོ་འདུག་དེ་ཡང་གོང་དུ་གསུངས་པ་ནང་བཞིན་ཁ་སང་ཚོགས་ཆུང་བཙུགས་དགོས་ཀྱི་འདུག་ལབ་མཁན་དེ་ཚོ་བྲིས་ནས་སྤྱི་འཐུས་རྣམ་པ་གསུམ་ཡོད་བཞག་ན་ཡག་པོ་འདུག་ཞུ་བ་གཅིག་དང་། ཨ་ནི་དེ་འོག་གི་དུས་ཚོད་དེ་གྲོས་ཚོགས་ཚོགས་དུས་10པ་ལབ་ཀྱི་འདུག་དེ་གྲོས་ཚོགས་ཚོགས་དུས་10པ་ལ་ད་ཟླ་བ་5་6་ཙམ་མ་གཏོགས་ཡོད་མ་རེད། དེ་བྱས་དེ་ནི་ད་འདི་བར་ལན་བསྟན་སོང་ལོ་20 10 15 20 རྗེས་ཀྱི་དེ་འདྲ་གི་ད་ག་རེ་ཟེར་དགོས་རེད། སྐད་ཆ་ཡིན་དུས་དེ་འདྲ་བྲེལ་བ་བྱེད་དགོས་ཡ་མི་འདུག་གྲོས་ཚོགས་ཚོགས་དུས་11ཟེར་བྲིས་བཞག་ན་དེ་ཡག་པ་འདུག་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་འདིའི་ནང་ལ་གྲོས་ཆོད་ཀྱི་ནང་ལ་ཡིག་ཆ་ཨང་74པ་གི་གྲོས་ཆོད་ཀྱི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་སྤྱི་འཐུས་བཞི་དང་བཀའ་བློན་གཅིག་གསུངས་ཤག་དེ་འདུག་སྒང་ལ་ཨ་ནི་སྤྱི་འཐུས་བཞི་དེ་ཙམ་མང་དྲགས་ཡ་འདྲ་བོ་ཅིག་ཚོར་སོང་། ཨ་ནི་སྤྱི་འཐུས་གསུམ་དང་བཀའ་བློན་གཉིས་འདྲ་བོ་བྱས་ན་གང་ཞེ་ན་ཡང་ཚོགས་ཆུང་གི་གྲུབ་ཆ་དེ་ཡ་གཅིག་ཡིན་དགོས་ཀྱི་ཡོད་ཀྱི་རེད། ཡང་སྤྱི་འཐུས་གཅིག་མེད་པ་བཟོ་བཞག་ན་ཡང་བཞི་བཞི་ཆགས་འགྲོ་གི་འདུག་ཨ། སྤྱི་འཐུས་གསུམ་དང་བཀའ་བློན་གཅིག་བྱས་པ་ཡིན་ན། ཨ་ནི་བཀའ་བློན་གཉིས་དང་སྤྱི་འཐུས་གསུམ་བྱས་ན་ཡག་པོ་འདུག་ཟེར། ཨོ་དེ་གཅིག་ཞུ་ན་བསམ་སོང་། ཨ་ནི་གཉིས་པ་དེ། ད་འདི་སྒང་ལ་བགྲོ་གླེང་ཡག་ལྷུག་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་དེ་གི་གཞི་རྩ་འདྲ་བོ་ཅིག་ཡོད་རེད། ང་ཚོ་ལ་ཁྲིམས་སྒྲིག་གཞི་བསྐྱར་བཅོས་ཀྱི་གཞི་རྩ་འདྲ་བོ་ཅིག་ཡོད་རེད། འཛིན་སྐྱོང་བཀའ་ཤག་གི་འཐམ་ཡོང་དུས་སྒང་ལ་ཨ་ནི་ཤེའུ་ཤེའུ་འགོར་དགོས་ཡ་གི་གནས་སྟངས་ཡོད་མ་རེད་བསམ་གི་འདུག་ཨ་ནི་རྗེས་མ་ཚོགས་དུས་10པ་ལ་ཚོགས་ཆུང་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་དེ་གི་སྙན་ཐོ་དེ་ཨ་ནི་ཚོགས་དུས་10པ་ལ་བསྣམས་ཕེབས་ན་ཧ་ལམ་ཏག་ཏག་དུས་ཚོད་འགོར་དགོས་ཡ་ད་སྤྱིར་བཏང་ད་གནད་འགག་ཆེན་པོ་ད་རེད། དེ་ཡིན་ན་ད་འདི་སྒང་ལ་ཚང་མ་གི་དོ་སྣང་ཅིག་བྱུང་སོང་། དེ་འདུག་སྒང་ལ་དེ་འགྲིག་གི་རེད་བསམ་གི་འདུག་འོ་དེ་ཞུ་བ་ཡིན། ད་ཚིག་དེ་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་འདི་གྲོས་ཚོགས་དང་འཛིན་སྐྱོང་ཡིན་གཅིག་མིན་གཅིག་གཉིས་ཀ་དགོས་ཀྱི་ཡོད་ན། ཨ་ནི་འཛིན་སྐྱོང་གསུངས་བཞག་པ་ཡིན་ན་ཨ་ནི་བཀའ་བློན་ཕེབས་དགོས་ཀྱི་འདུག་ཡང་ཁྲིམས་ལ་ཡག་ག་ད་ཁོང་བཀའ་བློན་རྣམ་པ་ཚོ་དུས་ཚོད་ཁོམ་ཡ་ཡང་ག་འདྲ་བྱེད་ཀྱི་ཡོད་ན། དུས་ཚོད་མ་ཁོམ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཡང་ཚོགས་ཆུང་ཏག་ཏག་ཚོགས་ཐུབ་དང་མ་ཐུབ་དེ་ཨ་ནི་འཛིན་སྐྱོང་ནས་ང་ཚོ་ཁྲིམས་དང་སྒྲིག་གཞི་ལ་ཡང་དོ་སྣང་ཡག་ག་ཡོད་མཁན་ཚོས་ལས་བྱེད་བཏང་དགོས་ཀྱི་འདུག་བཀའ་བློན་ཞུ་དགོས་ཀྱི་འདུག་ག་འདྲས་གནང་དགོས་འདི་ང་ཚོ་བཀའ་ཤག་ལ་ཐག་གཅོད་ནས་ཞུ་ཆོག་གི་རེད་ཞེས་ཞུ་ཡ་ཡིན། བཀའ་བློན་རང་ཁྲིད་པ་ཡིན་ན་དེ་སྒང་ལ་བཀའ་བློན་གཉིས་ཤིག་ཁྲིད་གནང་བ་ཡིན་ན་ང་ཚོ་འཛིན་སྐྱོང་གི་ལས་དོན་ལ་ཡང་དོ་ཕོག་འགྲོ་མ་ཡོང་བསམ་བསམ་འདྲ་ཞིག་འདུག་ལགས། དེ་ཡན་ཆད་ཀྱི་ད་དེ་བགྲོ་གླེང་ཟིན་པ་ཡིན། ད་ལྟ་དེ་སྤྱི་འཐུས་གསུམ་ཟེར་ན་འགྲིག་གི་འདུག་བ། སྤྱི་འཐུས་གསུམ་བྱས་ཨ་ནི་བཀའ་ཤག་གི་སྐུ་ཚབ་གཅིག་ཟེར་ན་ཨ་ནི་འཛིན་སྐྱོང་སུ་ཕེབས་ན་འགྲིག་གི་རེད་བ། བཀའ་བློན་ཕེབས་ན་འགྲིག་གི་རེད། འོང་ལས་བྱེད་ཀྱི་ངོ་བོ་ཐོག་ནས་སྐུ་ཚབ་གཅིག་རང་གསུངས་སོང་། སྐུ་ཚབ་གཅིག་ཕེབས་བྱས་ད་མི་འགྲོ་བཞི་གི་དེ་ཆགས་ཀྱི་ཡོད་རེད། འོག་གི་ཚོགས་དུས་དེ་11པར་ཟེར་གཅིག་གསུངས་སོང་། ཚོགས་དུས་10པ་དེ་11། གོང་དུ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་གསུངས་ཡོད་པས། ཇི་ལྟར་དེ་མང་པོ་སྐད་བཤད་མེད། སྤྱིར་བཏང་གི་ཚོགས་ཆུང་དང་དེའི་སྐོར་ལ། ལས་དོན་དེའི་སྐོར་ལ་རྩ་བའི་འདོད་མོས་བྱེད་མཁན་ཞིག་མེད། ད་ཡིན་ན་ཡང་ད་རེས་འདི་ལ་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་གནད་འགག་ཆེན་པོ་དེ་འདྲས་བཙུགས་ཡོང་དུས། རྗེས་མ་ཡང་ལྟ་ཡ་ཞིག་ཡོད་ཀྱི་རེད་དེ། ད་ལྟ་ནས་དགག་པ་བརྒྱབ་ནས་དེ་བཀག་དགོས་རྒྱུ་མཚན་གང་མི་འདུག་ཟེར། དེ་འདྲས་དེ་གཙོ་ཆེ་ཤོས་ཀྱི་བཤད་ཡ་གཙོ་བོ་ག་རེ་ལབ་དུས་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་པ་ནང་བཞིན་གྱི་འདི་ཚོགས་ཆུང་གི་ནང་ལ་ཞུགས་མཁན་དེ་ཚོགས་གཙོ་སྦྲེལ་པོ་རྣམ་པ་གིས་ད་ལན་ཡིན་གཅིག་མིན་གཅིག་ཚོགས་ཆུང་བཏང་དགོས་རེད་གསུང་མཁན་དེ་ཚོ་ངེས་པར་དུ་བཞག་རོགས་གནང་ཟེར། འོ་དེ་གཅིག་ཞུ་ཡ་ཡིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་དམིགས་བསལ་ཞུ་ཡ་མེད། ད་ལྟ་ཚོགས་གཙོ་གི་ཚོགས་ཆུང་གི་གྲུབ་ཆ་དེ་སྤྱི་འཐུས་གསུམ་དང་འཛིན་སྐྱོང་གི་གཅིག་གསུངས་སོང་། དེ་དུས་སྒང་ལ་ཨ་ནི་ཆ་ཆགས་ཀྱི་འདུག་ང་ཚོ་ཚོགས་ཆུང་ག་རེ་ཡིན་ན་ཡར་འཛུགས་ཡ་ལ་འབད་བརྩོན་བྱེད་དགོས་དུས་སྒང་ལ། ཨ་ནི་ད་ལྷག་པར་དུ་འཛིན་སྐྱོང་གི་བཀའ་བློན་མེད་ན་གཞན་པ་གཅིག་བཏང་གི་ཡོད་ན་ནི་ཡང་མིའི་གི་དཀའ་ངལ་ལ་ཡོད་ཀྱི་མ་རེད། མིའི་མ་རག་པ་གི། དེ་དུས་སྒང་ལ་ཨ་ནི་འཛིན་སྐྱོང་གི་གཉིས་དང་ཨ་ནི་སྤྱི་འཐུས་གསུམ་ལྔ། ཡང་ན་སྤྱི་འཐུས་གཉིས་དང་འཛིན་སྐྱོང་གི་གཅིག་བྱས་ནས་ཡ་གཅིག་བྱས་ན་ཡག་པ་རེད་ཟེར་བ་དེ་ཞུ་ཡོད། དེ་ཞེ་པོ་ཁྱད་པར་ཡོད་རེད་པས་བསམ་གྱི་འདུག་ག་རེ་ཟེར་ན་ད་དེ་གོ་བསྡུར་བྱེད་ཡ་རེད་བ་མ་གཏོགས། འཛིན་སྐྱོང་སྐུ་ཚབ་གཅིག་བྱས་ནས་སྤྱི་འཐུས་གཉིས་བྱས་ན་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། སྤྱི་འཐུས་གཉིས་བྱེད་ཀྱིན་པས་སྤྱི་འཐུས་གཉིས། ལའོ་སྤྱི་འཐུས་གཉིས་བྱས་ཨ་ནི་འཛིན་སྐྱོང་སྐུ་ཚབ་གཅིག་བྱས་དེ་ཡིན་ད་ནི། སྤྱི་འཐུས་གཉིས་དང་ཨ་ནི་བཀའ་ཤག་སྐུ་ཚབ་གཅིག་བྱས་ནས་གསུམ་ཆགས་འགྲོ་གི་རེད། ཁྱེད་ཀྱིས་ད་ལྟ་ཚོགས་དུས་དེ་10པ་དང་11པ་གསུངས་སོང་། ད་དེ་ག་རང་བཞག་ན་འགྲིག་གི་འདུག་ག་འདྲ་བྱ་གི་འདུག་དེ་ག་རང་བཞག་ན་འགྲིག་གི་འདུག་ཡ་ཡ། ཚོགས་དུས་10པ་མགོན་པོའི་སྒེར་གྱི་སྤྱི་མོས་སུ་མང་མོས་གྲོས་ཆོད་དུ་ཟེར་ཆགས་དེ་རེད། ད་ད་ལྟ་ང་ཚོ་འདི་བགྲོ་གླེང་ཐོག་ནས་དངོས་གནས་བཤད་ན་འདི་བཟོ་བཅོས་གྲོས་འཆར་འདྲ་བོ་བཏོན་དགོས་ཡ་གི་ལམ་ལུགས་ཅིག་ཡོད་རེད། ད་ཐད་ཀར་ལེན་ནས་ད་ལྟ་ཚོགས་དུས་འདིའི་སྤྱི་ཡོངས་དགོངས་འཆར་ཁྲིམས་འཆར་ལ་གཞིགས་ཏེ་བསྐྱར་ཞིབ་ནན་ཏན་གྱིས་འཆར་ཟིན་དེར་བཟོ་བཅོས་སོགས་གོང་འཁོད་སླད་སྤྱི་འཐུས་གཉིས་དང་། བཀའ་ཤག་གི་སྐུ་ཚབ་གཅིག་བཅས་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོས་བསྐོ་གཞག་གིས་གྲུབ་དོན་སྙན་ཐོ་དང་ཁྲིམས་འཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་མགོན་པོའི་སྒེར་གྱི་སྤྱི་མོས་སུ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཟེར་ཆགས་དེ་རེད། ཕྱི་ཟླ་3པའི་ཚེས་31འདི། གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་པ་རེད་པས། ད་འདི་དགག་པ་གནང་མཁན་ཆ་འཇོག་རོགས་གནང་། གཅིག་གཉིས་བྱས་གསུམ་བཞི། བཞི་ཆགས་སོང་། ལྔ་དྲུག་ཆགས་སོང་རེད་བ། འདི་རྒྱབ་སྐྱོར་གནང་མཁན་ཆ་འཇོག་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་དེ་མང་བ་གི་མང་མོས་གཏན་འབེབས་ཡིན་ད། མང་མོས་གཏན་འབེབས་བྱས་ནས་གྲོས་ཆོད་འདི་ཚར་བ་ཡིན། ད་དེ་རིང་གི་ལས་རིམ་ལྔ་པ་ཆགས་དེ་རེད། དཔལ་འབྱོར་ལས་དོན། གཏོང་ལེན་ཁྲིམས་ཡིག་ནང་གསེས་ཀ་པ། རྩིས་ལོ་2024-25ལོའི་བསྐྱར་དཔྱད་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་75པ། སྙན་སྒྲོན་གནང་མཁན་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་75། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་11པའི་དགོངས་དོན་ལྟར། རྩིས་ལོ་2024། 2025ལོའི་བསྐྱར་བཅོས་དང་རྩིས་ཀྱི་འགན་དབང་གི་ཁྲིམས་ཡིག་དོན་ཚན་དང་པོ་བབ་ཡོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་རྩིས་ལོ་2024། 2025རིང་གཤམ་གསལ་ཡོང་འབབ་རྣམས་བསྡུ་ལེན་བྱ་རྒྱུའི་འགན་དབང་བཀའ་ཤག་ལ་བསྐུར་བ་ཡིན། ཨང་། ཡོང་འཆར་སྒོར་གཅིག་རྩིས་ལོའི་ནང་སྔོན་རྩིས་མ་དངུལ་གྱི་ཕྱོགས་བསྡོམས་ཡོང་འཆར་སྒོར་ས་ཡ་13006། 6,490,301། གཉིས། རྩིས་ལོའི་ནང་ཟུར་བཀོལ་གྱི་ཕྱོགས་བསྡོམས་ཡོང་འཆར་སྒོར་ས་ཡ་2240། 503 3257། ཁྱོན་བསྡོམས་སྒོར་ས་ཡ་3547། 1,008 2558། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་བདུན་གྱི་ཕྱོགས་བསྡོམས་ཡོང་འཆར་སྒོར་ས་ཡ་95། 808,373། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་ཀྱི་ཕྱོགས་བསྡོམས་ཡོང་འཆར་སྒོར་ས་ཡ་17། 1,053,528། ཁྱོན་བསྡོམས་སྒོར་ས་ཡ་113། 003,901། དོན་ཚན་གཉིས་པ་འགྲོ་སོང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-2025ལོའི་ལས་ཁུངས་ཁག་གི་དངུལ་རྩིས་བཀའ་འཁྲོལ་ཐོག་བར་བརྒལ་བཀའ་འཁྲོལ་ཞུས་ཚད་བསྣན་པའི་མཐའ་མའི་ཕྱོགས་བསྡོམས་ཀྱི་འགྲོ་གྲོན་དངུལ་རྩིས་ཨང་། འགྲོ་འཆར་བསྡོམས་གཅིག་རྩིས་ལོའི་ནང་སྔོན་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་སྒོར་ས་ཡ་10,132,506,549། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་སྒོར་ས་ཡ་2,558,461,029། ཁྱོན་བསྡོམས་སྒོར་ས་ཡ་3,691,017,578། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ཨང་། འགྲོ་འཆར་བསྡོམས་གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་ཁག་བདུན་གྱི་སྔོན་རྩིས་འགྲོ་འཆར་སྒོར་ས་ཡ་90,688། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་སྔོན་རྩིས་འགྲོ་འཆར་སྒོར་ས་ཡ་1,293,552། ཁྱོན་བསྡོམས་སྒོར་ས་ཡ་101,294,240། དོན་ཚན་གསུམ་པ། དཔལ་འབྱོར་གྱི་དབང་ཚད་དང་རྩིས་ཀྱི་འགན་འཁུར་གཅིག་གོང་གསལ་དངུལ་འབོར་ཡོངས་རྫོགས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་བསྒྱུར་བྱ་རྒྱུ་དང་། སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་དབང་སྤྲད་དེ་གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ། གཉིས། དགོས་ངེས་དང་ཐུབ་ངེས་ཀྱི་བསྲི་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་། རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོ་མཇུག་བསྡོམས་རྗེས་རྩིས་ཞིབ་དུས་ཐོག་བྱས་ཏེ་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་སྒྲིག་མཆན་འཁོད་པའི་རྩིས་ཁྲ་དང་རྩིས་ཞིབ་སྙན་ཤོག་ཕྱི་ལོ་2025ཟླ་བ་12ཚེས་31གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་ཟིན་པ་དགོས་རྒྱུ་བཅས། རྒྱབ་སྐྱོར་གནང་མཁན་ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་11པའི་དགོངས་དོན་ལྟར་རྩིས་ལོ་2024དང་2025ལོའི་བསྐྱར་བཅོས་དང་རྩིས་ཀྱི་འགན་དབང་གི་ཁྲིམས་ཡིག་ཡིག་ཆ་ཨང་75པ་ལ་རྒྱབ་སྐྱོར་ཞུ་ཡོད་ཞུ། ཡིག་ཆ་ཨང་75པ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་10པའི་དགོངས་དོན་ལྟར་བསྐྱར་བཅོས་གཏོང་ལེན་དེ་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གཏོང་ལེན་ཁྲིམས་ཡིག་གི་ནང་གསེས་ཁ་པ། རྩིས་ལོ་2025-26ལོའི་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་76པ། སྙན་སྒྲོན་གནང་མཁན་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཚོགས་གཙོ་མཆོག་ཡིག་ཆ་ཨང་76། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་11པའི་དགོངས་དོན་ལྟར། རྩིས་ལོ་2025-2026ལོའི་གཏོང་ལེན་དང་རྩིས་ཀྱི་འགན་དབང་གི་ཁྲིམས་ཡིག་དོན་ཚན་དང་པོ། བབ་ཡོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་རྩིས་ལོ་2025-2026རིང་གཤམ་གསལ་བབ་ཡོང་རྣམས་བསྡུ་ལེན་བྱ་རྒྱུའི་འགན་དབང་བཀའ་ཤག་ལ་བསྐུར་བ་ཡིན། ཨང་། ཡོང་འཆར་སྒོར་གཅིག་རྩིས་ལོའི་ནང་སྔོན་རྩིས་མ་དངུལ་ནས་ཡོང་འཆར་སྒོར་ས་ཡ་1,235,387,549། གཉིས། རྩིས་ལོའི་ནང་ཟུར་བཀོལ་ནས་ཡོང་འཆར་སྒོར་ས་ཡ་1,791,006,061། ཁྱོན་བསྡོམས་སྒོར་ས་ཡ་3,026,407,610། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་གནས་འཐུས་མིའི་ཚོགས་འདུ་མེད་པའི་ས་ཁག་བདུན་གྱི་སྔོན་རྩིས་ཡོང་འཆར་སྒོར་ས་ཡ་64,975,193། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་ནས་སྔོན་རྩིས་ཡོང་འཆར་སྒོར་ས་ཡ་15,801,796། ཁྱོན་བསྡོམས་སྒོར་ས་ཡ་805,06,989། དོན་ཚན་གཉིས་པ། འགྲོ་སོང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-2026ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་ངེས་དངུལ་རྩིས་བཀའ་འཁྲོལ་གཤམ་གསལ། ཨང་། འགྲོ་འཆར་དངུལ་རྩིས་བཀའ་འཁྲོལ་གཅིག་ རྩིས་ལོའི་ནང་སྔོན་རྩིས་མ་དངུལ་ནས་རྒྱུན་གྲོན་དང་དམིགས་བསལ་འགྲོ་འཆར་སྒོར་ས་ཡ་1074,342,205། གཉིས། རྩིས་ལོའི་ནང་ཟུར་བཀོལ་རྩིས་ཁོངས་ནས་འགྲོ་འཆར་སྒོར་ས་ཡ་2229,183,102། ཁྱོན་བསྡོམས་སྒོར་ས་ཡ་3304,001,8307། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ཨང་འགྲོ་འཆར་དངུལ་རྩིས་བཀའ་འཁྲོལ་གཅིག་རྩིས་ལོའི་ནང་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་གནས་འཐུས་མིའི་ཚོགས་འདུ་མེད་པའི་ས་གནས་ཁག་བདུན་གྱི་དངུལ་རྩིས་འགྲོ་འཆར་སྒོར་ས་ཡ་53,306,668། གཉིས། རྩིས་ལོའི་ནང་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་ནས་དངུལ་རྩིས་འགྲོ་འཆར་སྒོར་ས་ཡ་12,011,044། ཁྱོན་བསྡོམས་སྒོར་ས་ཡ་65,307,712། དོན་ཚན་གསུམ་པ། དཔལ་འབྱོར་གྱི་དབང་ཚད་དང་རྩིས་ཀྱི་འགན་དབང་། གཅིག་གོང་གསལ་དངུལ་འབོར་ཡོངས་རྫོགས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་བསྒྱུར་བྱ་རྒྱུ་དང་། སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་སྤྲད་དེ་གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ། གཉིས། དགོས་ངེས་དང་ཐུབ་ངེས་ཀྱི་བསྲི་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོ་མཇུག་བསྡོམས་རྗེས་རྩིས་ཞིབ་དུས་ཐོག་བྱས་ཏེ་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་སྒྲིག་མཆན་འཁོད་པའི་རྩིས་ཁྲ་དང་རྩིས་ཞིབ་སྙན་ཤོག་ཕྱི་ལོ་2026ཟླ་བ་12ཚེས་31གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་ཟིན་པ་དགོས་རྒྱུ་བཅས། དོན་ཚན་བཞི་པ། ཁྲིམས་ཡིག་བསྐྱར་བཅོས། རྩིས་ལོ་རྗེས་མའི་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་གནང་གོང་བར་བརྒལ་བཀའ་འཁྲོལ་གྱི་བྱུང་སོང་བསྣན་ཏེ་བསྐྱར་བཅོས་གཏོང་ལེན་གྱི་ཁྲིམས་ཡིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཀྱིས་ཐག་གཅོད་བྱ་འཐུས་བཅས། དཔལ་ལྡན་ཚོགས་གཙོ་མཆོག་གཏོང་ལེན་ཁྲིམས་ཡིག་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གཏོང་ལེན་ཁྲིམས་ཡིག་ལ་རྒྱབ་སྐྱོར་གནང་མཁན་ཚལ་པ་ཕྱག་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་11པའི་དགོངས་དོན་ལྟར་རྩིས་ལོ་2025དང་2026ལོའི་གཏོང་ལེན་དང་རྩིས་ཀྱི་འགན་དབང་གི་ཁྲིམས་ཡིག་ཡིག་ཆ་ཨང་76པ་ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་ཡིག་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་དྲུག་པ་ལས་དོན་འཕྲོ་སྐྱོང་དགོས་རིགས་ཆགས་བསྡད་ཡོད། ད་ལྟ་འདི་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་གྱི་ཁྲིམས་ཡིག་ནང་ལོགས་ལ་ང་ཚོ་བཟོ་བཅོས་ཚིག་བརྗོད་ཀྱི་ཟུར་བརྗོད་ཅིག་འདུག་བ། ཁྲིམས་ཡིག་བཅའ་ཁྲིམས་དང་མཐུན་པ་ཟེར་དེ་ནོར་བསྡད་ཤག་ཁྲིམས་ཡིག་གཞན་ཉིད་དང་མཐུན་པ་ཟེར་དེ་བྲིས་དགོས་ཀྱི་འདུག་ཁྲིམས་ལུགས་དབང་དེ་ཁྲིམས་ཡིག་གཞན་ཉིད་དེ་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དང་སྤྱི་མོས་གཏུག་བཤེར་འགྲོ་ལུགས་རྩ་འཛིན་གྱི་ཁྲིམས་ཡིག་དེ་གཉིས་དང་མཐུན་པ། ཟུར་བརྗོད་ནང་ལ་ཁྲིམས་ཡིག་གཞན་ཉིད་དང་མཐུན་པ་ཟེར་དེ་བཅོས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་གི་ལས་དོན་འཕྲོ་སྐྱོང་དགོས་རིགས་གྲུབ་པ་ཡིན། དོན་ཚན་བདུན་པ་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་ཡ་ཡིན། ལས་དོན་འཕྲོ་སྐྱོང་སྤྱི་འཐུས་ཀུན་དགའ་གསལ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་དོན་འཕྲོ་སྐྱོང་ཐོག་ལ་ཅིག་ཞུ་ཡ་ཡོད། ང་ཚོ་ད་ལན་གྲོས་ཚོགས་ལས་ཉིན་13ཚོགས་ཡོད་རེད། ནམ་རྒྱུན་འདྲ་ན་དེའི་སྐད་ཆ་དེ་བཤད། ང་ཚོ་དཀའ་ལས་ཅིག་རྒྱབ། དོན་དག་ཆེན་པོ་རེད་དྲན། ལོ་རྒྱུས་ལ་འཁོད་ཡ་རེད་དྲན། སྐད་ཆ་བཤད་ཡ་དེ་ཚོ་ཟིན་བྲིས་ལྟ་དུས་གང་ལ་གང་འཚམ་ཉི་མ་གཉིས་རེ་གསུམ་རེ་ཙམ་ཡོང་གི་འདུག་ད་ལན་རྒྱུན་ལས་ཀྱི་འཐུས་ཤོར་འགྲོ་གི་ན་རེད། ཚོགས་དྲུང་གི་འཐུས་ཤོར་འགྲོ་གི་ན། གང་ལྟར་གཅིག་གཉིས་མ་གཏོགས་རྩ་ནས་འབྱོར་མ་སོང་། དེ་ཡང་མ་འོངས་པ་ལ་ཅིག་ལས་དོན་འཕྲོ་སྐྱོང་དང་འབྲེལ་བ་གང་ཆགས་ཀྱི་མི་འདུག་བ། དེ་ཡང་ཡི་གེ་དེ་གད་སྙིགས་ནང་འགྲོ་གི་རེད། དེ་དོ་བདག་ས་ཡིག་རྒྱག་དགོས་ལ་དང་དེ་སུས་རྒྱག་དགོས་རེད། དེ་ཚོ་ཅིག་གཟབ་གཟབ་མ་གནང་ན་ཨང་ཅིག་གད་སྙིགས་འགྲོ་གི་ཡ་ག་བ་འགྲོ་ཡ་ཧ་གོ་ཡ་མི་འདུག་གི། དེ་རྗེས་ལ་ང་ཚོས་ཐུགས་སྣང་ཞུ་གི་ཡིན་ཟེར་ཞུ་ཡ་ཡིན། དེ་རིང་གི་ལས་རིམ་བདུན་པ་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་བདུན་ཕྲག་འདིའི་ནང་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཅིག་སྤྱི་འཐུས་ར་ས་བསོད་ནམས་ནོར་བུ་མཆོག་ཚེས་31ཉིན་གཅིག་དགོངས་ཞུ། གཉིས། སྤྱི་འཐུས་ཟླ་བ་ཚེ་རིང་མཆོག་ཚེས་31ཉིན་གཅིག་དགོངས་ཞུ། གསུམ། སྤྱི་འཐུས་དོན་གྲུབ་ཚེ་རིང་མཆོག་ཚེས་31ཞོགས་པ་ ཚོགས་ཐེངས་གཉིས་པ་ནས་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བརྒྱད་པ། ཚོགས་གཙོའི་མཇུག་བསྡོམས་གཏམ་བཤད་དེ་རེད། དེ་རིང་ང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ཟླ་3པའི་གི་ཚེས་17ནས་ད་ཕྱི་ཚེས་31བར་དུ་ལས་ཉིན་13བྱུང་ཡོད་རེད། ད་ཚོགས་གཙོས་ཐོག་མར་མཇུག་བསྡོམས་དང་དབུ་འབྱེད་ཀྱི་གཏམ་བཤད་གནང་ཡ་དེ། ཚོགས་འདུའི་བྱེད་ཕྱོགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་83པའི་ནང་ལོགས་ལ་གསལ་བསྡད་རེད། ཚོགས་གཙོའི་མཇུག་བསྡོམས་ཀྱི་གཏམ་བཤད་ཡིན་ན་འདྲ། དབུ་འབྱེད་ཀྱི་གཏམ་བཤད་ཡིན་ན་འདྲ། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་གི་ལས་རིམ་དང་འབྲེལ་བ། ལས་རིམ་གྱི་གྲུབ་འབྲས་དང་འབྲེལ་བ་ཡོད་པ་ཅིག་གསུང་དགོས་ཀྱི་རེད་མ་གཏོགས། དེ་གཞན་པའི་གི་ཚོགས་གཙོའི་གི་གསུང་ཕྱོགས་དེ་ཡང་ཐག་གཅོད་བཀོད་ཁྱབ་དེ་འདྲའི་གི་ཁོངས་སུ་གཏོགས་དགོས་པ་མ་རེད་ཟེར་ནས། དེ་ཐོག་མར་སྙན་སེང་ཞུ་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་ང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ནང་ལོགས་ལ་ལས་རིམ་ཁག་བྱུང་བ་དེ་མར་སྙན་སེང་ཞུ་ཡ་ཡིན། གཅིག་དེ་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་བརྒྱད་ཕེབས་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་གཉིས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26ལོའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དང་བཀའ་ཤག་གི་འཆར་འབུལ་བྱས། ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ། ཨ་ནི་ད་ག་ནང་བཞིན་གྱི་གསུམ་པ་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ། ཨ་ནི་བཞི་པ་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས་དང་ཨ་ནི་འཆར་ཟིན། ལྔ་པ་དེ་ཁྲིམས་བཟོའི་ལས་དོན་གྲངས་14། ཨ་ནི་དྲུག་པ་དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྲངས་བརྒྱད། ཨ་ནི་བདུན་པ་དེ་སྐར་རྟགས་ཅན་གྱི་དྲི་བ་གཅིག་ཨ་ནི་ད་ག་ནང་བཞིན་གྱི་ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ནང་ལོགས་ལ་གཅིག་དེ་བོད་ནང་གི་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་ཨ་ནི་དགུ་པ་དེ་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། ཨ་ནི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་འོས་འདེམས་བྱུང་ཐུབ་ཡོད་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ང་ཚོ་དེ་རིང་གི་ལས་ཉིན་མང་ཆེ་དེ་ད་ཕྱི་ལོ་2025-26གི་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཀྱི་ཐོག་ལ་ཨ་ནི་དུས་ཚོད་མང་བ་བཏང་ཡོད་རེད། ཨ་ནི་སྐབས་དེ་དུས་ད་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ཅིག་ལས་ཁུངས་ཁག་ཆ་ཚང་ལ་ཐུགས་སྣང་གནང་ནས་ཅིག་བགྲོ་གླེང་ཞུ་ཡ། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ཡིན་ན་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་གི་ཐོག་ནས་འབྲེལ་ཡོད་སོ་སོའི་གི་ལས་ཁུངས་ཐོག་ལ་གསལ་བཤད་ལན་འདེབས་གནང་དགོས་ཡ་དང་། ཨ་ནི་སྔོན་རྩིས་ཀྱི་ཐོག་ལའང་དོགས་འདྲི་ཕེབས་ཡ་ལ་ལན་འདེབས་གསལ་བཤད་གནང་དགོས་ཡ། སྤྱི་ཡོངས་ཀྱི་ཐོག་ནས་ད་སྔོན་རྩིས་ཀྱི་མཐའ་མ་ང་ཚོ་དེ་རིང་གཏོང་ལེན་ཁྲིམས་ཡིག་ནང་ལ་གསལ་བ་གཞིར་བཟུང་རེད། ས་ཡ་3000ལྷག་ཙམ་ང་ཚོ་བཀའ་འཁྲོལ་གཏན་འབེབས་བྱུང་ཐུབ་ཡོད་རེད། ད་དེ་བརྒྱུད་ནས་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་ཐག་གཅོད་བྱུང་ཡོད་རེད། ད་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་ཅིག་ཉི་མ་ཉི་མ་ལག་ལེན་བསྟར་མཁན་དེ་སྲིད་ཇུས་ལས་བྱེད་རྣམ་པ་ཆགས་བསྡད་རེད། ནི་གྲོས་ཚོགས་ནང་ལོགས་ལས་དགོངས་ཚུལ་ཁག་བྱུང་བ་ལ་གཞི་བཞག་ནས་ཨ་ནི་ཀྱི་སྔོན་རྩིས་ཀྱི་ཐོག་ལས་ཀྱི་བསྲི་ཚགས་གནང་ཡ་རེད། གང་ལྟར་སྔོན་རྩིས་ཀྱི་ལས་རིམ་ག་རེ་ག་རེ་གོང་དུ་གོང་བརྩམས་པ་ཡིན་ན་ཡང་ཁོ་དེ་ཀྱི་དོན་དག་དེ་ལས་སྨིན་པོ་དོན་དག་དེ་ལས་ཕན་ཐོགས་ཡ་ཅིག་ཡོང་ཐུབ་ཡ་ལ་ཨ་ནི་ཚང་མས་འགན་ཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས། དེའི་སྔོན་དུ་ད་ང་ཚོ་བོད་པའི་གི་ལོ་གསར་ཕྱི་ཚེས་2ལ་ང་ཚོ་སྦེལ་ཀོབ་ལ་སྐབས་དེ་དུས་བཅར་རེད། ལུགས་བདེ་གཉིས་ཀྱི་གཞུང་འབྲེལ་གྱི་ཁོ་རང་ཚོ་ལོ་གསར་ཅིག་བཏང་གནང་གི་འདུག་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་རེད། སྐབས་དེ་དུས་ཚོགས་གཙོ་དེ་བཅར་རེད། ངས་དེ་དུས་ནས་ཞུས་པ་ཡིན། ད་ང་ཚོ་སྔོན་རྩིས་ཕུལ་སྟངས་ལ་ཆབ་སྲིད་ཀྱི་སྔོན་རྩིས་ཕུལ་སྟངས་གཅིག་བྱས། ཨ་ནི་འཛིན་སྐྱོང་བྱས། ཨ་ནི་སྤྱི་ཚོགས་བདེ་དོན་ཟེར་ནས་ད་སྔོན་རྩིས་ང་ཚོ་སྡེ་ཚན་འདྲ་མ་སོང་ན་གསུམ་ནང་འདུས་ཐུབ་ཀྱི་ཡོད་རེད། སྡེ་ཚན་གསུམ་ནང་། ད་མང་ཤོས་དེ་ང་ཚོ་སྔོན་རྩིས་གཏོང་ས་མང་ཤོས་དེ་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཆགས་བསྡད་ཀྱི་ཡོད་རེད། ད་འཕྲོད་བསྟེན་རེད། ཤེས་ཡོན་རེད། རིགས་གཅིག་ང་ཚོ་མ་གཏོང་ཀ་མེད་ཆགས་བསྡད་ཀྱི་རེད། དེ་མ་ཡིན་པའི་ད་ང་ཚོ་བཙན་བྱོལ་ནང་ཆགས་ནས་ད་ལོ་ངོ་66ཙམ་ཆགས་ཀྱི་ཡོད་རེད། ད་ཅི་རང་ཁ་རང་གསོ་གི་ད་འགྲེལ་བཤད་སྣ་ཚོགས་པ་གནང་གི་འདུག་སྟེ། དེ་སོ་སོ་ད་གཞན་ལ་བརྟེན་མ་དགོས་པ་ཅིག་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་མང་ཚོགས་ཡིན་ན་ཡང་རྩ་བའི་ཀྱི་དཀའ་ངལ་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་སེལ་ཡ་ལ་སོ་སོའི་ངོས་ནས་ཐབས་ཤེས་བྱེད་ཐུབ་དགོས་ཡ་དེ། ནི་གཞུང་ལ་ཡིན་གཅིག་མིན་གཅིག་ཞུ་ནས་ཅིག་ཡོང་དགོས་ཡ་གི་ཅིག་རེ་བ་དེ་ཏོག་ཙམ་མར་ཉུང་རུ་གཏོང་ཐུབ་ཡ་གི་འབད་བརྩོན་ཞུ་ཐུབ་ཡ་དང་། ནི་གཞུང་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ད་ག་ནང་བཞིན་དཔལ་འབྱོར་གྱི་ལས་དོན་མང་བ་ཅིག་ང་ཚོ་བོད་མི་སྤྱི་ལ་ཕན་ཐོགས་ཐུབ་ཡ་ལ་ཅིག་གཏོང་ཐུབ་ཡ་གི་གོ་སྐབས་དང་དེ་འདྲས་ཀྱི་རྣམ་པ་འདྲ་ཤུགས་ཆེ་ཅིག་ཐོན་ཐུབ་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ཏོག་ཙམ་ཅིག་ཆབ་སྲིད་རེད། དཔལ་འབྱོར་རེད། ཨ་ནི་རིག་གནས་རེད། གང་ཅིའི་ཐོག་ནས་ཅིག་ཡར་ཐོན་ཡོང་ཐུབ་ཡ་ལ་ཅིག་དཔེ་མཚོན་འདྲ་བོ་ཅིག་བཞག་ཐུབ་ཡ་གི་གོ་སྐབས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡོང་ཐུབ་ཡ་ལ་ད་ཚང་མས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དངོས་གནས་ཀྱི་ད་ཅིག་ཉམ་ཐག་དཀའ་ངལ་ཅན་འདྲ་བོ་ཡིན་ན་ང་ཚོ་ཡིན་དང་ཡིན་གཏོང་དགོས་ངེས་ཅན་ཆགས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡིན་ན་ཡང་ང་ཚོ་གི་ཅིག་ལམ་སྟོན་འགན་འཁུར་ཞུ་ས་གཉིས་ཆགས་དེར། གཅིག་དེ་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་བོད་དོན་བདེན་མཐའ་གསལ་ཐུབ་ཡ། ནས་གཉིས་པ་དེ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་ལ་གཟིགས་སྐྱོང་བྱེད་དགོས་ཡ་དེ་ང་ཚོ་འགན་བསྐུར་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་འགན་བསྐུར་བ་གཞིར་བཟུང་ལག་ལེན་ཐོག་ནས་ཕེབས་དགོས་རེད་དེ། སྤྱི་ཚོགས་ངོས་ནས་དེ་ལ་ཅིག་ཆ་ཤས་བཞེས་སྟངས་ཀྱི་ཐོག་ལ་ང་ཚོ་ཡར་རྒྱས་ཏོག་ཙམ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་མེད་ན་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཅིག་བཙན་བྱོལ་ལ་གྱར་ནས་ལོ་ངོ་66་ཆགས་བསྡད་རེད། ང་ཚོ་ད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་བསྡད་རེད། གཙོ་བོ་དེ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་བོད་མི་རྣམ་བདེན་ཡང་གི་ཐོག་ནས་ཅིག་འགན་འཁུར་ཆེ་ཙམ་བཞེས་ཐུབ་དགོས་ཡ། ད་ག་ནང་བཞིན་གྱི་ཅིག་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་རེད། ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གི་གནས་སྟངས་ཅིག་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། དེ་འདྲས་ཀྱི་ད་ཅིག་ཁོར་ཡུག་གི་གནས་སྟངས་རེད། འདུ་འཛོམས་ཀྱི་རང་དབང་རེད། སྨྲ་བརྗོད་རང་དབང་རེད། ཐ་ན་སོ་སོའི་སྐད་ཡིག་ཡིན་ན་ཡང་བེད་སྤྱོད་གཏོང་མི་ཆོག་པའི་དུས་ཚོད་དེ་འདྲས་ཅིག་སླེབས་བསྡད་ཡོད་རེད། ནི་དེ་ལས་གཞི་བཞག་ནས་ང་ཚོ་གི་ཐོག་ནས་ཅིག་གདོང་ལེན་གནང་ཕྱོགས་དེ་ག་འདྲས་ག་འདྲས་དགོས་ཀྱི་འདུག་ད་དེང་སང་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་དེ་ཚོ་གང་ལ་གང་འཚམ་ང་ཚོ་ཚོད་དཔག་བྱེད་ཐུབ་ཡག་གི་གནས་སྟངས་ཆགས་བསྡད་རེད། ད་སྤྱི་ཚོགས་དྲ་རྒྱ་དེ་ཚོ་བརྒྱུད་ནས་བོད་ནང་གི་བོད་མི་དེ་ཚོ་བཀའ་མོལ་གསུང་ཕྱོགས་རེད། ག་རེ་གནང་བ་ཡིན་ན་ང་ཚོ་གི་གང་ལ་གང་འཚམ་རྟོགས་ཐུབ་ཀྱི་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཡིན་ན་གང་ལ་གང་འཚམ་བོད་ནང་གི་བོད་མི་དེ་ཚོ་གི་རྟོགས་ཐུབ་ཀྱི་ཡོད་རེད། དེ་འདི་གཅིག་གཅིག་ལས་ཅིག་སེམས་ཤུགས་སྤར་ཡ་དང་གཅིག་གཅིག་ལས་གྲོགས་སུ་འགྲོ་ཐུབ་ཡ་གི་ད་ང་ཚོ་འབད་བརྩོན་ག་རེ་ག་རེ་བྱེད་ཡ་འདུག་དེ་ཚོ་ཐོག་ལ་ང་ཚོ་ཏན་ཏན་གྱི་དགོངས་པ་ཆེན་པོ་ཅིག་བཞེས་ཡ་ཡོད་རེད་བསམ་གྱི་འདུག་འདིའི་ཐོག་ནས་ཡང་ཀྱི་ལས་འཆར་འདྲ་བོ་དེ་ག་འདྲས་གནང་དགོས་ཀྱི་ཡོད་མེད་ཚང་མས་གོ་སྐབས་ཟིན་ནས་གནང་ཐུབ་དགོས་ཡ་དེ་གཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ནང་ལོགས་ལ་ད་བོད་དོན་ཟེར་དུས་ད་ཨ་རིས་མཚོན་པའི་ཡུ་རོབ་རེད། ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་གང་ལ་གང་འཚམ་གྱི་ཅིག་བོད་ཀྱི་གནད་དོན་དེ་ཅིག་གང་ལྟར་རིམ་པ་དང་པོ་ཟེར་ནས་སླེབས་མ་ཐུབ་ན་གང་ལྟར་ཚང་མས་ཐུགས་སྣང་གནང་ས་ཀྱི་གནས་སྟངས་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཡིན་ན་ཡང་ང་ཚོ་ངོས་ནས་ད་དེ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་གྱར་ནས་ལོ་ངོ་66་ཆགས་འགྲོ་བ་རེད། ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་སོ་སོའི་ངོས་ནས་གང་ལ་གང་འཚམ་གྱི་གནས་བབ་ཀྱི་ཐོག་ནས་ཀྱི་གོ་བརྡ་སྤྲད་ཐུབ་ཡག་གི་ད་ཐབས་ལམ་འགྲོ་མ་སོང་ན་སོ་སོར་ཆ་ཚང་ཚང་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཐོག་ནས་ཀྱི་བེད་སྤྱོད་དེ་ཡག་ས་ཅིག་ལ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཕར་ཐིམ་སོང་བ་ཡིན་ན་ང་ཚོ་གང་ཡང་མ་རེད། མི་འབོར་ཉུང་ཉུང་རེད། ང་ཚོ་ངོས་ནས་ཟུར་དུ་ཐོན་ནས་ཀྱི་བོད་ཟེར་ཡ་གི་རྣམ་པ་ཐོན་ཐུབ་ཡ་ལ་སོ་སོ་ངོས་ནས་ག་རེ་བྱེད་ཡ་འདུག་འདུ་ཤེས་ག་རེ་འཁུར་དགོས་ཀྱི་འདུག་བོད་ཟེར་ཡ་དེ་ཀྱི་རྣམ་པ་མ་ཡལ་བ་ག་རེ་བྱེད་ཐུབ་དགོས་ཀྱི་འདུག་དེ་ཚོ་དེ་ནི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་ཐ་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་ཡ་ཡིན་ན་ཡང་སོ་སོ་རྩ་ལ་ཡོད་རེད། སུ་གཅིག་ལ་བསྟུན་དགོས་ཀྱི་ཡོད་མ་རེད་བ། དེའི་ཐོག་ནས་བོད་ཟེར་ཡ་དང་བོད་མི་ཟེར་ཡ་དང་བོད་ཀྱི་རྩ་དོན་ཟེར་ཡ་དང་དེ་ཚོ་ཐོག་ལ་ག་རེ་ག་རེ་ཞུ་ཡ་འདུག་སོ་སོའི་ངོས་ནས་དེ་ཉི་མ་ཉི་མ་དེ་འདྲའི་དོ་སྣང་གནང་བསྡད་ན་ཏན་ཏན་གྱི་མི་གཉིས་ཀྱིས་མཐོང་གི་རེད། གསུམ་གྱིས་མཐོང་གི་རེད། བཞི་གིས་མཐོང་གི་རེད། དེ་ནས་ཕར་ཕྱོགས་ཕན་འགྲོ་ནས་གང་ལ་གང་འཚམ་ཤུགས་ཆེན་པོ་མཐོང་གི་ཡོད་རེད་བ། དེའི་ཐོག་ནས་ཀྱི་བོད་དོན་ཟེར་ཡ་དེ་དྲིལ་བསྒྲགས་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད་བ། དེ་མ་ཡིན་པའི་ཀྱི་སྤྱི་ཚོགས་དྲ་རྒྱ་ཡིན་ན་ཡང་ཀྱི་བེད་སྤྱོད་ལོག་པ་བཏང་ནས་ད་སོ་ཁྱོད་དང་ང་དང་ཁོ་དང་སུ་དང་ཟེར་ད་གང་ལྟར་ཀྱི་དེ་འདྲའི་རང་གི་རྣམ་པ་དེ་འགྲོ་བསྡད་པ་ཡིན་ན། ད་སྤྱི་ཚོགས་དང་དྲ་རྒྱ་བེད་སྤྱོད་གཏོང་མཁན་ཁོ་རང་གི་ཀྱི་འཚོ་བ་ལ་དང་ཕན་ཐོགས་ཀྱི་ཡོད་ན་མི་ཤེས་ཏེ། གང་ལྟར་སྤྱི་ཚོགས་སྤྱི་ཡོངས་ལ་དེ་གི་བརྡབ་གསིག་ཅིག་ཐེབས་ཀྱི་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་བ། འདི་ནི་དེ་ཚོ་ཐོག་ལ་ཡང་ཚང་མས་དགོངས་པ་བཞེས་ནས་གང་ལྟར་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་དང་བོད་ཀྱི་རིག་གཞུང་ཟེར་ཡ་དང་བོད་ཀྱི་རྩ་དོན་ཟེར་ཡ་དེ་ཚོ་ཐོག་ལ་དངོས་གནས་ཀྱི་ཞབས་འདེགས་ཕྲན་བུ་ཞུ་ཐུབ་པ་ཡིན་ན་ཏན་ཏན་གྱི་སོ་སོ་གསོན་པའི་རིང་ལ་ད་དངོས་གནས་ཀྱི་ད་བྱས་རྗེས་ཆགས་ཀྱི་ཡོད་རེད། ད་ཁྱོད་ཁ་ངའི་སྣ་ཟེར་ནས་དེ་འདྲས་རྩོད་འདུག་པ་ཡིན་ན་མཐའ་མ་སོ་སོ་འཆི་བའི་དུས་ཚོད་ཡིན་ན་ཡང་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད་བ། སེམས་པ་ལ་བཞག་ཡག་གི་སོ་སོ་ལ་ཅིག་དེ་གི་སྙིང་སྟོབས་འདྲ་བོ་དང་དེ་གི་སེམས་ཤུགས་འདྲ་གང་ཡང་སྤྲད་གི་ཡོད་མ་རེད། སོ་སོ་ཅིག་ལས་ཀ་ཡག་པོ་ཅིག་ལས་ཐུབ་ཡིན་ན་ངས་དེ་འདྲས་ཅིག་ལས་ཡིན་ན་བསམ་བསམ་གི་སོ་སོའི་ངོས་ནས་ཅིག་སེམས་པ་ཡིན་ན་བློ་བདེ་པོ་གུ་ཡངས་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་ཐོག་ནས་ད་ང་ཚོ་སྤྱི་ཚོགས་རེད། ཨ་ནི་རྣམ་པ་ང་ཚོ་འདི་གྲོས་ཚོགས་ར་བ་རེད། ར་བ་ནང་ལོགས་ཡོད་མཁན་རེད། ཚང་མས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་མདོར་ན་ང་ཚོ་སྤྱི་ཚོགས་དེ་ལེགས་པའི་ལམ་དུ་ཁྲིད་ཐུབ་ཡ། བོད་ཟེར་དུས་དམིགས་བསལ་གྱི་ད་ཅིག་ཚང་མས་ཐུགས་སྣང་གནང་ས་ཡོང་ཐུབ་ཡ་ལ་ཏན་ཏན་ང་ཚོ་བྱེད་ཡ་མ་དགོས་རེད། དེ་འདྲ་གི་ཐོག་ལས་དེ་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཅིག་བོད་མིའི་ ངོ་བོ་དང་གཅིག་སྒྲིལ་མཚོན་བྱེད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཁ་སང་བོད་ཀྱི་ལོ་གསར་གྱི་འཚམས་འདྲི་ནང་ལོགས་ལ་ཡོངས་ཁྱབ་ཟེར་ནས་ཞུས་པ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་སྐུ་ཚེ་ཡུན་རིང་པོ་བཞུགས་ཡ་དེ་བོད་མི་ཚང་མ་གི་ད་བསམ་འདུན་གཅིག་ཆགས་ཀྱི་ཡོད་རེད། གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་འགྲུབ་པ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་ངོ་90འི་རིང་ལ་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཚོ་དེ་ང་ཚོ་ཡ་དྲན་གསོ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡིན་ན་ཡང་ང་ཚོ་རྟོགས་མི་ཐུབ་ཡ་གང་ཡང་མ་རེད། ད་ཅིག་དགོངས་གཞི་ཕྱི་ནང་གསང་གསུམ་མང་པོ་ཡོད་རེད། དེ་གང་ལྟར་ང་ཚོ་ཐུན་མོང་གི་སྣང་ངོ་ལས་དགོངས་གཞི་དེ་ཚོ་ང་ཚོ་གང་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཐོག་ནས་སོ་སོའི་ངོས་ནས་ཀྱི་དགོངས་གཞི་དེ་ཚོ་སྒྲུབ་ཐུབ་ཡ་ལ་ག་རེ་ག་རེ་གནང་ཡ་འདུག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་འགལ་བའི་ཆ་དེ་ཉི་མ་ཉི་མ་ནས་སོ་སོའི་ངོས་ནས་ཉུང་རུ་གཏོང་ཡ་གི་ཐབས་ཤེས་ག་རེ་འདུག་དེ་ཚོ་ཐོག་ལས་དགོངས་པ་བཞེས་ཐུབ་ན་ནི་ཕྱི་ནང་སྤྱི་ཡོངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལ་ཡིན་ན་ཡང་ཁོ་རང་བཞིན་གྱི་ཅིག་བར་ཆད་མ་ཡོང་ཡ་དང་ཨ་ནི་ང་ཚོ་བོད་མི་ཐུན་མོང་གི་སྤྱི་འཐུས་ཀྱི་བསོད་ནམས་བསགས་ཡ་ལ་ཡང་ཏན་ཏན་གྱི་དེ་གི་ཕན་ཐོགས་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་སོ་སོའི་ངོས་ནས་བློས་བཅོས་འདྲ་ཡིན་ན་ཡང་ཚེ་ཐར་སྲོག་བླུ་གཏོང་ཡ། དེ་ག་ནང་བཞིན་གྱི་རྣམ་དཀར་དགེ་བ་སྒྲུབ་ཡ། དཔེར་ན་མ་ཎི་ཕྲེང་སྐོར་གཅིག་དེ་སོ་སོས་མ་འདོན་ན་ཡང་དགེ་བའི་རྩ་བ་དེ་དེ་ལས་བསྔོས་པ་ཡིན་ན་ཏན་ཏན་གྱི་ང་ཚོ་ཐུགས་ཕན་ཆེན་པོ་སོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཚང་མས་གཙོ་བོ་ཀུན་སློང་གི་ཐོག་ནས་དེ་འདྲའི་གནང་ཐུབ་པ་ཡིན་ན་ཨ་ནི་དེའི་འབྲས་བུ་དེ་གཡུར་དུ་ཟ་བ། འབྲས་བུ་བཟང་པོ་ཅིག་སྨིན་ཐུབ་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ངས་དེ་རིང་མཇུག་སྡོམ་གྱི་གཏམ་བཤད་ལས་ད་བཀའ་མོལ་མང་པོ་ཞུ་ཡ་འདོད་པ་མེད། ཨ་ནི་གཙོ་བོ་དེ་ད་ང་ཚོ་ཚོགས་གཙོ་གཉིས་ཀྱི་ཐོག་ནས་ཐོག་མར་ལས་རིམ་གོང་བསྒྲིགས་པ་གཞིར་བཟུང་གི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་རེད། ཨ་ནི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་གིས་ཆ་ཤས་བཞེས་ནས་ད་ང་ཚོ་གྲོས་ཚོགས་ད་ལྟ་འདི་ལས་རིམ་དེ་ད་ལས་འབོར་ཆེ་ཤོས་འདྲ་བོ་ཅིག་ཞེ་པོ་ཅིག་མང་པོ་ཆགས་སོང་། ད་ཡིན་ནའི་ཡིན་ན་མཐུག་པོ་ཞེ་པོ་ཅིག་ཆགས་སོང་། འདི་ཚོ་ཐོག་ལ་ད་ལས་དོན་ཚང་མ་ལེགས་གྲུབ་བྱུང་སོང་། འདི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་བཀའ་བློན་རྣམ་པ་རེད། ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་འདིའི་ཐོག་ནས་ད་མཛད་གཙོ་རྣམ་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། ད་ག་ནང་བཞིན་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་སྤྱི་ཁྱབ་རྩིས་ཞིབ་པ་འོས་བསྡུ་ལམ་ལྷོང་བྱུང་ཐུབ་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་འོས་ཐོན་མཁན་རྣམ་པ་ལ་ཡིན་ན་ཡང་འཚམས་འདྲི་ཞུ་ཡ་དང་ནི་བོད་བསྟན་སྲིད་ཀྱི་ལས་དོན་ཐམས་ཅད་ལམ་ལྷོང་ཡོང་ཡ་ལ་སྨོན་འདུན་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ང་ཚོ་དེ་རིང་ང་ཚོ་གྲོས་ཚོགས་དེ་མཇུག་གྲུབ་འགྲོ་གི་རེད། ད་མ་འོངས་པ་སྤྱི་འཐུས་རྣམ་པའི་གི་ལས་འཆར་དེ་ཚོ་ད་ང་ཚོ་སྤྱི་འཐུས་རྣམ་པ་ས་བགོས་ཀྱི་ལས་རིམ་ཁག་ཅིག་ཕེབས་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཕྱི་ཟླ་6པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9པ་དེ་ད་ང་ཚོ་ཉི་ཧོང་ལ་འཚོགས་ཡག་གི་དེ་གྲ་སྒྲིག་ཅིག་གནང་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་གིན་གོང་དུ་གྲོས་ཆོད་བཞག་མ་ཐག་པ་རེད། གོ་དོན་དང་འབྲེལ་བའི་ཐོག་ནས་ང་ཚོ་ལས་རིམ་ཁག་ཅིག་ཡོང་གི་ཡོད་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་མཉམ་ཞུགས་ཞུ་དགོས་ཡ་དེ་ཚོ་ང་ཚོ་དུས་ནས་དུས་སུ་འབྲེལ་བ་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་རྩིས་ལོ་2025-26ནང་ལོགས་ལ་ད་འཛིན་སྐྱོང་བཀའ་ཤག་གི་ཐོག་ནས་འོས་བསྡུ་དང་འབྲེལ་བའི་ཐོག་ནས་འགྲོ་གྲོན་དེ་འཁུར་བསྡད་རེད། ད་དེ་ནང་བཞིན་གྱི་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ད་འོས་བསྡུ་ཆེན་མོ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ང་ཚོ་རྒྱུན་ལྡན་གྱི་ལས་ཀ་རེད་མ་གཏོགས་པའི་སྤྱི་འཐུས་རྣམ་པ་ས་བགོས་ཕེབས་ཡག་དང་དེ་ཚོ་ཚང་མ་མཚམས་བཞག་དགོས་རེད། དེ་ད་ང་ཚོ་སྤྱི་འཐུས་རྣམ་པ་དུས་ཚོད་འདྲ་བོ་དེ་ད་ག་ཚོད་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་པ་གཞིར་བཟུང་རེད། རྒྱུན་ལྡན་གཞིར་བཟུང་བྱས་ནས་ད་ཟླ་བ་ཁ་ཤས་ཀྱི་ཚུར་བསྣུར་ནས་ཨ་ནི་དུས་ཚོད་དེ་གཅིག་མཚུངས་ཀྱི་ད་ཐག་གཅོད་དེ་བྱུང་བ་རེད། ཨ་ནི་འདི་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱི་དྲིལ་གྱི་སྒྲ་བརྙན་ཚན་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་ཚན་པ། ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་རེད། ཨ་ནི་ནོར་སྲིད་ལས་ཁུངས་ཀྱི་ས་ཁོངས་ཀྱི་གློག་གི་ལས་བྱེད་རེད། ཨ་ནི་ལྷན་ཁང་ཁག་དྲུག་གི་ལས་བྱེད་རྣམ་པ་གིས་གྲོས་ཚོགས་ཀྱི་དེ་རིང་ང་ཚོ་ལས་རིམ་དེ་ཚོ་མར་ཡིད་འབེབས་བྱེད་ཡག་གི་མཐུན་འགྱུར་དེ་གནང་བ་རེད། ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཡ་དེ་རིང་ཚོགས་གཙོ་གཉིས་ཀྱི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཚོགས་དྲུང་ད་གཙོ་བོ་ཚོགས་དྲུང་གི་ལས་བྱེད་འདྲ་བོ་ཡིན་ན་དཔེ་བྲེལ་བ་ཆེན་པོ་ཆགས་བསྡད་རེད། ད་ཁ་སང་གཟའ་སྤེན་པ་འདྲ་ཡིན་ན་དགོང་དག་ད་ཆུ་ཚོད་2པ་བར་དུ་ཡི་གེ་པར་སློག་རྒྱག་ཡ། ཨ་ནི་རྣམ་པ་ཚོ་ཡིག་སྒམ་ནང་བཅུག་ཡ་དེ་འདྲ་བྱས་ནས་ཞེ་པོ་ཅིག་སྐུ་ལས་བསྐྱོན་གནང་སོང་། ད་ཡིག་ནོར་ཡིན་ན་ཡང་ཕལ་ཆེར་ད་གཅིག་འདྲ་བོ་ཅིག་ལྷག་སོང་མ་གཏོགས་གང་ཡང་མེད་པའི་ཐོག་ནས་མཐུན་འགྱུར་ཆ་ཚང་ཡག་པོ་ཞུས་སོང་། དེ་ཡིན་དུས་གོང་གསལ་ལྷན་ཁང་ཁག་གི་འབྲེལ་ཡོད་ལས་བྱེད་ཚང་མས་མཐུན་འགྱུར་ཡག་པོ་བྱུང་སོང་། དེ་ཡིན་དུས་ཨ་ནི་ཚོགས་གཙོ་གཉིས་ངོས་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་མ་འོངས་པ་ང་ཚོ་དགོངས་པ་བཞེས་དགོས་ཡ་ལ་གྲོས་ཚོགས་ཀྱི་ལས་རིམ་སྐྱོང་བའི་དུས་ཚོད་ལ་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ང་ཚོ་ལས་དོན་ག་རེ་གནང་བ་ཡིན་ན་ཡང་ལས་དོན་དེ་ཚགས་ཚུད་པོ་དང་དོན་ལ་ཕན་ཐོགས་པ། ཨ་ནི་ཁོ་ཐག་གཅོད་ཡིན་ན་ཡང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ། གྲོས་ཚོགས་ཀྱི་ལས་རིམ་དེ་ཅིག་ཚོར་བ་དབང་དུ་མ་འགྲོ་ཡ། ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚང་མས་དགོངས་པ་འཇགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཟླ་བ་6་གི་རྗེས་སུ་ང་ཚོ་བསྐྱར་དུ་གྲོས་ཚོགས་ཚོགས་ཡ་དང་དེ་འདྲ་ཡོང་གི་ཡོད་རེད། ཨ་ནི་སྐབས་དེ་དུས་ང་ཚོ་བསྐྱར་དུ་མཇལ་ཡ་ལ་སྨོན་ལམ་ཞུ་གི་ཡིན། ད་ང་ཚོ་འདི་འཛོམས་བསྡད་ཡ་དེ་ཚོ་གཅིག་ནས་སོ་སོའི་ལས་ཀྱི་རེད། གཉིས་ནས་ད་ང་ཚོ་ཐུན་མོང་གི་བསོད་ནམས་ཀྱི་བསགས་ནས་བོད་སྤྱི་པའི་གི་ཆེད་དུ་སོ་སོ་ཞབས་ཞུ་ཞུ་ཡ་གི་གོ་སྐབས་ཅིག་རེད། འདི་གོ་སྐབས་དེ་ང་ཚོ་ཀྱི་སྤྱི་པ་རང་ལ་ཕན་ཐོགས་ཐུབ་ཡ་གི་སོ་སོ་གི་མི་ཚེ་གི་ཆ་ཤས་དེ་དོན་དང་ལྡན་པ་ཡོང་ཐུབ་ཡ་ལ་མཉམ་དུ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་ལས་རིམ་དགུ་པ། སྐབས་17་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོགས་དུས་དགུ་པ་དེ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། སྐབས་17་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།